བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་འདི་ནས་མར་ཞུ་དགོས། ད་དེ་འདི་འདྲས་ཅིག་འཕྲོས་བཤད་འདྲ་བོ་དང་པོ་ཅིག་འདི་འདྲས་ཞུས་ན་བསམ་སོང་སྟེ། ཇོ་བོ་རྗེ་གི་གསུང་ཅིག་ཡོད་རེད། སྙིང་པོ་བསྡུས་པ་ཟེར། དེའི་ནང་ལོགས་ལ་ཚིགས་བཅད་ཅིག་འདུག་དེ་ནས་འཕྲོས་ནས་ད་མར་བཤགས་པའི་གི་མཆོད་པ་དེ་ཞུ་ཡ་ཡིན། ད་དེ་ཇོ་བོ་རྗེ་གི་སྙིང་པོ་བསྡུས་པའི་ནང་འདི་རེད་འདུག་བ། ཁམས་གསུམ་སྡུག་བསྔལ་རྒྱ་མཚོ་ཆེ། རྦ་རླབས་ཤིན་ཏུ་འཁྲུགས་པ་ནི། ལས་དགེ་དང་མི་དགེ་ལ་སོགས་པའི། ཟག་བཅས་ལས་ལས་ངེས་པར་འབྱུང་། དེ་ཡིན་དུས་ཁམས་གསུམ་འཁོར་བའི་ནང་ལོགས་ལ་བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། དེ་ཚོ་གང་ག་ལོ་རྒྱུ་གང་རེད་ཟེར་ནས་བྱུང་བ་རེད་ལབ་ན། ཟག་བཅས་དགེ་བའི་ལས། ཟག་བཅས་མི་དགེ་བའི་ལས་ལ་བརྟེན་ནས་བྱུང་བ་རེད་གསུང་ཡས་ཆེ། དེ་ཡིན་དུས་ད་ང་ཚོ་ད་ལྟ་སྐྱིད་པོ་བྱུང་བ་དེ་དགེ་བ་ཅིག་བསགས། སྡུག་པོ་བྱུང་བ་དེ་མི་དགེ་བ་ཅིག་བསགས་ནས་བྱུང་བ་ཡིན་དུས་ག་ལ། ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད་འདོད་ན། འདོད་པ་དེ་བདེ་སྐྱིད་རེད། མི་འདོད་པ་དེ་སྡུག་བསྔལ་རེད། ད་བདེ་བའི་རྒྱུ་དེ་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་སྡིག་པ་སྤོང་དགོས་ཀྱི་ཡོད་དུས། ད་སྡིག་པ་བཤགས་པ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྡིག་པ་ཟེར་ཡ་དེ་སྐྱེ་བ་སྔོན་མ་གི་ལས་ངན་པ། ལས་ངན་པ་དེ་ཚོ་ཕར་བཤགས་པ་བྱེད་ཡ་ལ་དཔེ་གལ་ཆེན་པོ་གསུངས་ཡོད། དེ་ཡིན་དུས་ག་ལ། དེ་དགེ་དང་མི་དགེ་ལ་སོགས་པའི་ཟག་བཅས་ལས་ལས་ངེས་པར་འབྱུང་གསུངས་ཡོད། ད་འཁོར་བའི་ནང་ལོགས་ལ་བདེ་བ་དང་སྡུག་བསྔལ་དེ་ཟག་བཅས་དགེ་བའི་ལས་དང་མི་དགེ་བའི་ལས་ལས་བྱུང་བ་རེད། ད་ཟག་བཅས་མི་དགེ་བའི་ལས་དེ་ང་ཚོ་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱེད་པ་ལ་གཉེན་པོ་སྟོབས་བཞི་གི་ད་ཚང་བའི་ཐོག་ནས་བཤགས་པ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་དུས་རྗེ་རིན་པོ་ཆེས་ལམ་རིམ་བསྡུས་དོན་ལ་འདི་རེ་གསུངས་འདུག་བ། ལྷག་པར་ལས་འབྲས་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གྱིས། ད་གལ་ཆེ་ཤོས་ཀྱི་དང་པོ་དེ་ལས་ཀྱི་སྒྲིབ་པ། སྡིག་པ་མི་དགེ་བ་དེ་ཚོ་སྦྱོང་ཡག་ལ་དཔེ་གལ་ཆེན་པོ་རེད། དེ་སྦྱོང་ཡག་གི་གཉེན་པོ་དེ་གཉེན་པོ་སྟོབས་བཞི་ཟེར་བྱས་པ་དེ་ཚང་བ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་གསུང་ཡག་ཅིག་ལྷག་པར་ལས་འབྲས་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གྱིས། དེ་ཡིན་དུས་ད་གཉེན་པོ་སྟོབས་བཞི་ངོ་སྤྲོད་བྱེད་ཡ་དེ་ད་དེ་རིང་རྩ་བ་དེ་རེད། སྡེ་ཚན་འདྲ་པོ་དེ་ང་ཚོ་ཁ་སང་ཞུས་བཞག་པ་དེ་དེ་རེད་པ། ཡན་ལག་བདུན་ནང་ལོགས་ལ་ཡན་ལག་དང་པོ་ཕྱག་འཚལ་བའི་མཆོད་པ་དང་ཟང་ཟིང་གི་མཆོད་པའི་མཆོད་པ་དེ་ཚར་བ་རེད། ད་དེ་རིང་དེ་ད་བཤགས་པའི་མཆོད་པ་དེ་རེད། སྡིག་པ་བཤགས་པའི་མཆོད་པ་དེ། ད་སྡིག་པ་བཤགས་པའི་མཆོད་པ། ད་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སྡིག་པ་དེ་བཤགས་དགོས་ཀྱི་ཡོད་རེད་བ། བཤགས་པ་མ་བྱས་ན་སྡིག་པ་དག་གི་ཡོད་མ་རེད། ད་སྡིག་པ་དག་ཟེར་ཡ་དེ་རང་བཞིན་གྱིས་དག་འགྲོ་ཡ་ཅིག་མེད་པ་རེད། དཀའ་ལས་བརྒྱབ་ནས་བཤགས་པ་བྱེད་དགོས། ད་བཤགས་པ་བྱེད་ཡ་ལ་སྡིག་པ་དག་ཡ་གི་གཉེན་པོ་སྒྲུབ་པ་དེ་ད་ཡན་ལག་བདུན་བྱས་ནས་གསུངས་ཡོད། ད་ཡན་ལག་བདུན་ཐོག་ནས་མར་ཞུ་ཡ་ཡིན། ད་ཡན་ལག་བདུན་བཤགས་པ་ག་རེ་ཟ། གསུམ་པ་དེ་སྡིག་པ་བཤགས་པའི་མཆོད་པ། ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་གསུངས་ཡོད་དེ། ཨ་ལས་གཉེན་པོ་སྟོབས་བཞི་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། གཉེན་པོ་སྟོབས་བཞི་དང་པོ་ག་རེ་རེད། གཉེན་པོ་དང་པོ་དེ་རྟེན་གྱི་སྟོབས་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་བྱས། ཉེས་པ་སླར་ལྡོག་པའི་སྟོབས་བྱས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས། སྟོབས་བཞི་དེ་རེད། ད་སྟོབས་བཞི་པོ་དེ་ཚང་བའི་ཐོག་ནས་སྡིག་པ་བཤགས་པས་ན་སྡིག་པ་ཞེ་པོ་ཅིག་དག་སྟོབས་ཆེན་པོ་ཅིག་ཡོང་བ་རེད། དེ་ཡིན་དུས་ད་གཉེན་པོ་སྟོབས་བཞི་དེ་འདྲའི་ཚང་བའི་ཆོ་ག་ཅིག་ཡང་གཉེན་པོ་སྟོབས་བཞི་ཚང་བའི་ཆོ་ག་ཅིག་དང་། རང་ཡང་རང་ཉིད་ཀྱི་རྒྱུད་ལ་ཡང་གཉེན་པོ་སྟོབས་བཞི་ཚང་བ་ཅིག་ཐོག་ནས་བྱས་པས་ན་སྡིག་པ་ཞེ་པོ་ཅིག་དག་སྟོབས་ཆེན་པོ་ཡིན་པ་ཡིན་དུས། ད་གཉེན་པོ་སྟོབས་བཞི་ཆ་ཚང་བསྟེན་པའི་གི་ད་བཤགས་པའི་མདོ་དེ་ང་ཚོ་ནམ་རྒྱུན་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ལྟུང་བཤགས་ཟེར་ཡ་དེ་ད་མདོ་མཆོག་ཏུ་གྱུར་པ་དེ་རེད། ད་བཤགས་པའི་མདོ་མཆོག་ཏུ་གྱུར་པ་དེ་རེད། དེ་ཡིན་དུས་ལྟུང་བཤགས་ཀྱི་ཐོག་ནས་བཤགས་པ་བྱེད་དགོས་དེ་སྐད་ངང་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ཆོ་ག་ངོ་སྤྲོད་བྱས་ན་དེ་རེད་རོ། ལྟུང་བཤགས་བྱས། ད་གཉེན་པོ་སོ་སོ་ངོ་སྤྲོད་བྱས་ན་ད་ལྟ་དེ་རེད། རྟེན་གྱི་སྟོབས་བྱས། དང་པོ་དེ་རྟེན་གྱི་སྟོབས་བྱས། གཉིས་པ་དེ་རྣམ་པར་སུན་འབྱིན་པའི་སྟོབས་བྱས། གསུམ་པ་དེ་ཉེས་པ་སླར་ལྡོག་པའི་སྟོབས་བྱས། བཞི་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས་བཞི་དེ། ད་དེ་གོ་རིམ་དེ་ཡང་དེ་འདྲས་ཅིག་སྒྲིག་དགོས་ཀྱི་ས་རེད། དང་པོ་དེ་འགའ་ཤས་ཀྱིས་གསུང་ཡ་ལ་ད་དེ་གོ་རིམ་ཞེ་དྲག་མེད་ནས་སྐྱོན་ཡོད་མ་རེད་གསུང་ཡ་ཅིག་ཡོང་གི་འདུག་བ། ཡིན་ནའི་ང་རང་བསམ་པ་ལ་ད་དེ་གོ་རིམ་དང་པོ་དེ་སྒྲིག་སྟངས་དེ་དེ་འདྲས་ཅིག་སྒྲིག་ན་ཡག་པོ་མི་འགྲོ་བསམ་གྱི་འདུག་དང་པོ་རྟེན་གྱི་སྟོབས། རྟེན་གྱི་སྟོབས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། སྐྱབས་སེམས་གཉིས་དེ་རེད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་རེད། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ལ་རྟེན་གྱི་སྟོབས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་སྡིག་པ་བསགས་པ་དེ་ཡུལ་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པ་གཅིག་དང་། ཡུལ་སྐྱབས་ཡུལ་ལ་བརྟེན་ནས་སྡིག་པ་བསགས་པ་གཉིས་ཡོད་པ་ཡིན་དུས་ག་ལ། དེ་གཉིས་གཉིས་དག་ཡག་གི་སྡིག་པ་དག་ཡག་གི་གཉེན་པོ་དེ་ལ་ད་གཅིག་སྐྱབས་སེམས་སྐྱབས་འགྲོ་དང་སེམས་བསྐྱེད་བྱས། ད་སྐྱབས་འགྲོ་བྱས། སྐྱབས་འགྲོ་དེ་ཡུལ་སྐྱབས་ཡུལ་རྣམས་ལ་བརྟེན་ནས་ཉེས་པ་བསགས་བཞག་པའི་གི་ཉེས་པ་དེ་དག་པ་བྱེད་ཡག་གི་གཉེན་པོ་དེ་ལ་སྐྱབས་འགྲོ་ཟེར་དེ་རེད། ཡུལ་སེམས་ཅན་ལ་གནས་ནས་སྡིག་པ་བསགས་བཞག་པ་སྡིག་པ་དེ་ཕར་དག་པ་བྱེད་ཡག་གི་ད་གཉེན་པོ་འདྲ་པོ་དེ་བྱང་ཆུབ་སེམས་རེད། དེ་ཡིན་དུས་དེ་གཉིས་ལ་རྟེན་གྱི་སྟོབས་ཟེར་ལ། ད་སྐྱབས་འགྲོ་སེམས་བསྐྱེད། ད་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་དང་པོ་འགོ་བཙུགས་ཡོང་དུས་སྒང་དང་པོ་དེ་ང་ཚོས་ཁ་སང་མཆོད་པའི་ནང་ལ་འགྲོ་བ་རེད། སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཅིག་དགོས་རེད་ཟེར་ན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡ་ཅིག་སྔོན་ལ་ད་དེ་ཅིག་དགོས་ཀྱི་ཡོད་རེད་བ། རྒྱུ་ཅིག་དགོས་ཀྱི་ཡོད་རེད། སྐྱབས་འགྲོའི་རྒྱུ་ཅིག་དགོས་ཀྱི་ཡོད་རེད་བ། སྐྱབས་འགྲོའི་རྒྱུ་དེ་ག་རེ་ཟེར་ན་དང་པོ་འཇིགས་པ་དང་དད་པ་ཅིག་དགོས་ཀྱི་ཡོད་རེད་བ། དང་པོ་འཁོར་བ་ངན་སོང་ལ་སྦྱར་བས་ན། དང་པོ་ངན་སོང་ལ་སྦྱར་བས་ན་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་བསམ་པའི་ཐོག་ནས་དེ་ལ་འཇིགས་སྐྲག་ཡོད་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ལ་འཇིགས་སྐྲག་ཡོད་ནས་ད་དེ་འཇིགས་སྐྲག་སྐྱེས་ནས་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་དམ་མེད་ཟེར་ཡ་དེ་ད་སྐྱབས་ཡུལ་སངས་རྒྱས། སངས་རྒྱས་དང་ཆོས་དགེ་འདུན། ཨོ་ད་དེ་ཚོ་ཡིན་པ་ཅིག་ཧ་གོ་ནས་དེ་ལ་ཡང་ད་ཅིག་གིས་དེ་ཚོ་གིས་སྐྱབས་ཐོབ་ཀྱི་རེད་བསམ་པའི་ཡིད་ཆེས་ཀྱི་དད་པ་དེ་ཉིད་གཉིས་ཀྱི་ཐོག་ནས་དེ་ནས་དཀོན་མཆོག་གསུམ་ལ་ཕར་བློ་ཐམས་ཅད་གཏད་པ་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་བརྒྱུད་རིམ་འདྲ་པོ་ཅིག་དང་པོ་ཐོག་མར་སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་སྐྱེས་པ་ལ་དང་པོ་སྔོན་ལ་སོ་སོ་རྒྱལ་བའི་བསྟན་པ་ལ་ཞུགས་བྱས་ནས་སློབ་སྦྱོང་བྱས་ནས། དེ་ནས་ཅིག་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཡག་པོ་ཅིག་ཤེས་པ་བྱས་ནས་དེ་ནས་ལས་རྒྱུ་འབྲས་དེ་བདེན་པ་ཡིན་པ་ཅིག་དང་ཚད་མ་ཡིན་པ་ཅིག་ཤེས་ཐུབ་པའི་ཐོག་ནས་དེ་ནས་དངོས་གནས་ད་ལྟ་དེ་བརྒྱུད་རིམ་དེ་ཚོ་ཕྱིན་པས་ན་དེ་ནས་སྐྱབས་འགྲོ་རྣམ་པར་དག་པ་ཡོང་ཡས་ཅིག་རེད་མ་གཏོགས་དང་པོ་རྒྱུ་དང་དེ་ཚོ་གང་ཡང་མ་བསམ་པ་ཅིག་སྐྱབས་འགྲོ་སྐྱེ་ཡ་དེ་ད་མེད་པ་རེད། དེ་འདྲ་ཡིན་ཙང་དང་པོ་དེ། སྡིག་པ་བཤགས་པའི་གཉེན་པོ་དེ་དང་པོ་དེ་རྟེན་གྱི་སྟོབས་ཟེར་ཡ་དེ་དེ་རེད། རྟེན་གྱི་སྟོབས་དང་པོ་སྐྱབས་འགྲོ་དེ་བྱས། ད་སྐྱབས་འགྲོ་རྣམ་པར་དག་པ་ཞིག་རང་གི་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་དེ་ནས་གཞི་ནས་ད་ད་ལྟ་དེ་ང་ཚོ་དེ་སྔོན་ལ་སོང་ཙང་རྒྱུ་བྱང་ཆུབ་ལམ་སྒྲོན་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ལམ་རིམ་དེ། ལམ་རིམ་དེའི་ཐོག་ནས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་དེ་འདྲའི་གི་བསམ་བློ་ཡོད་དེ་སྐྱེས་བུ་ཆུང་ངུའི་བསམ་བློ་ཡོད་དེ་ཉིན་གཅིག་ཡིན་ན་སྐྱབས་འགྲོ་ཡང་དག་པ་ཅིག་ཡོང་ཡ་ཅིག་བྱས། སྐྱེས་བུ་འབྲིང་གི་བློ་ཡང་དག་པ་སྐྱེས་ཡིན་ན་སྐྱབས་འགྲོ་ཡང་དག་པ་ཡོང་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་ལམ་རིམ་དེ་ཚོ་ཡང་དག་པ་བསྒྲིགས་བྱས་ནས་དེ་ནས་རང་དོན་གྱི་ཆ་ནས་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ཡོད་པ་ཅིག་དེ་བྲལ་འདོད་ཀྱི་བརྩེ་བ་ཡོད་པ་ཅིག་དེ་ནས་ཡར་བྱས་ནས་སྐྱེས་བུ་འབྲིང་སྐབས་ལ་རང་ཉིད་འཁོར་བ་སྤྱི་གི་ད་སྡུག་བསྔལ་ལས་ཡར་གྲོལ་ཡག་གི་ཆེད་དུ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཡོད་པ་ཅིག་དེ་འདྲ་སྦྱངས་པའི་ཐོག་ནས་དེ་ནས། ངེས་འབྱུང་གི་བློ་སྐྱེས། དེ་ནས་བྱང་ཆུབ་སེམས་སྐྱེ་ཡ་ཅིག་འདུག་དེ་ཡིན་དུས་བྱང་ཆུབ་སེམས་སྒོམ་ཟེར་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དང་པོ་ནས་སྐྱེས་བུ་ཆུང་ངུའི་བློ་སྐྱེས་པ་ཅིག་དང་སྐྱེས་བུ་འབྲིང་གི་བློ་སྐྱེས་པ། དེ་ནས་དེ་ནས་གཞི་ནས་སྐྱེས་བུ་ཆེན་པོ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དུས་ཚོད་ཅིག་དེ་ལམ་རིམ་མ་བཏང་བར་འགྲོ་ས་ཁོ་རང་མི་འདུག་དེ་ཡིན་དུས་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་བྱང་ཆུབ་ལམ་རིམ་དེ་ལམ་སྒྲོན་དེ་རྩ་བ་བཞག་པའི་ཐོག་ནས་བསམ་བློ་བཏང་བས་ན་སྐྱབས་འགྲོ་རྣམ་དག་ཅིག་སྐྱེ་ཐུབ་པའི་གཅིག་དང་བྱང་ཆུབ་སེམས་རྣམ་དག་སྐྱེ་ཐུབ་ཀྱི་ཡོད་རེད། དེ་ཅིག་དེ་ཅིག་ད། དེ་ཅིག་སྐྱེས་པས་ན་ད། རྟེན་གྱི་སྟོབས་དེ་ཚང་གི་ཡོད་རེད། ད་རང་ཉིད་ལ། རྟེན་གྱི་སྟོབས་དེ་ཚང་གི་ཡོད་རེད། ཡུལ་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པ་དེ་དག་ཡག་གི་ཆེད་དུ་བྱང་ཆུབ་སེམས་སྒོམ་ཡག་ལས་ལྷག་ཡོད་མ་རེད། ཡུལ་སྐྱབས་ཡུལ་རྣམས་ལ་མ་གུས་པ་སྐྱེས་པ་དང་མ་དད་པ་སྐྱེས་པའི་ཐོག་ནས་ད་ཅིག་གི་ལུས་ངག་གི་སྡིག་པ་བསགས་ཡོད་པ་ཡིན་ན་འོ་དེ་དག་ཡག་ལ་ད་སྐྱབས་འགྲོ་ཡང་དག་པ་ཆགས་བསྡད་ཡོད། ད་དེ་རྟེན་གྱི་སྟོབས་ཟེར། རྟེན་གྱི་སྟོབས་ཟེར་དེ་རེད་ད། རྟེན་གྱི་སྟོབས་དེ་སྐྱབས་སེམས་གཉིས་དེ་བྱས། ད་ནི་སྐྱབས་སེམས་གཉིས་ཡང་དག་པ་ཅིག་བསམ་བློ་ཡག་པོ་དག་པ་ཅིག་གཏོང་ཐུབ་པ་ཡིན་ན་དེ་ནི་གཞི་ནས་རྐྱེན་རྟེན་ག་རེ་ཟེར་བ་ད། རང་རྒྱུད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་བྱས་བཞག་པ་དེ་ཕར་དག་ཡག་ལ་ད། རྦད་དེ་ག་རེ་ཟེར་གཉེན་པོ་མཆོག་ཏུ་གྱུར་པ་ཟེར་ནས་མི་འདུག་ད་གཙོ་བོ་དེ་གཉེན་པོ་དེ་འདི་ཆགས་བསྡད་ཡོད་རེད། འགྱོད་པ་དང་སྡོམ་སེམས་གཉིས་ཆགས་ཡོད་རེད། འགྱོད་པ་སྡོམ་སེམས་གཉིས་དེ་ད་དེ་ཡིན་དུས་ཏེ་ག་རེ་ཟེར་གཉེན་པོ། སྡིག་པ་བཤགས་པའི་གཉེན་པོ་དང་པོ་དེ་སྐྱབས་སེམས་གཉིས་བྱས། རྟེན་གྱི་སྟོབས་དེ་བྱས། གཉིས་པ་དེ་ད་དེ་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ། རྣམ་པར་སུན་འབྱིན་པའི་སྟོབས་ཟེར་དུས་སྐབས་ལ་ང་རང་སོ་སོ་སོ་བསམ་བློ་བཏང་དགོས་ཀྱི་འདུག་བ། ཉེས་པ་ལ་ཉེས་པ་མཐོང་ཡག་ཅིག་རང་གི་རྒྱུད་ལ་ད་སྡིག་པ་ནི་ཡོད་རེད། ད་ཚེ་རབས་འཁོར་བ་ཐོག་མ་མེད་པར་བསགས་ཏེ་ཡོད་རེད། བྱས་ཡིན་ན་ཡང་དེ་འདྲའི་གི་དྲན་མ་ཐུབ་ཚེ་དེ་སོ་སོ་གི་ད་ཅིག་གི་དྲན་གསོ་ནས་བསམ་བློ་བཏང་མེད་ན་ཡང་སྡིག་པ་མང་པོ་ཞིག་བསགས་བསྡད་དུས་དེ་ཚོ་དྲན་པ་བྱས། དང་པོ་དེ་སྡིག་པ་དྲན་པ་བྱས་དེ་དཔེ་གལ་ཆེན་པོ་རེད། སྡིག་པ་བྱས་པ་དེ་མ་དྲན་པ་ཡིན་ན་ཉེས་པ་ལ་ཉེས་པ་མ་མཐོང་པ་ཡིན་ན་ཡོང་ཡ་ཡོད་མ་རེད་བ། ཉེས་པ་བཤགས་པ་བྱེད་ཐུབ་ཀྱི་མ་རེད། འོ་ཉེས་པ་ལ་འགྱོད་པ་སྐྱེ་ཐུབ་ཀྱི་མ་རེད། ད་ཉེས་པ་ལ་ཉེས་པ་མཐོང་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ་དེ་རྟེན་གྱི་ག་རེ་ཟེར་བ་ད་གཉེན་པོ་རྣམ་པར་སུན་འབྱིན་པའི་སྟོབས་དེ་ལ་ཉེས་པ་ལ་ཉེས་པ་མཐོང་ཐུབ་ཡ་ཞིག་དང་པོ་དེ་ཉེས་པ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་བསམ་བློ་བཏང་ནས་ད་ཅིག་གི་ང་ཚོའི་ནམ་རྒྱུན་དེ་གསུང་གི་ཡོད་རེད། སོ་སོའི་བྲང་ཁོག་ལ་སོ་སོ་ལག་པ་བཞག་བྱས་ནས་བསམ་བློ་བཏང་ནས་ད་ག་རེ་བྱས་ཡོད་ག་རེ་བྱས་མེད་ཆ་ཚང་ཅིག་དངོས་གནས་བྱས་ན་སོ་སོ་གསལ་ཤོས་ཅིག་ཤེས་ཀྱི་རེད་བ། ཤེས་ཡོང་དུས་སྒང་ལ་དུས་ཚོད་ཆ་ཚང་ཅིག་བློ་ལ་ཤར་ཐུབ་པ་བྱེད་ཡ་དཔེ་གལ་ཆེན་པོ། ཉེས་པ་ལ་ཉེས་པ་མ་མཐོང་ན་བཤགས་པ་བྱེད་ཀྱི་ཡོད་མ། དེ་ཡིན་དུས་སྒང་ལ་ནམ་རྒྱུན་དེ་ཇོ་བོ་རྗེ་གི་ལམ་སྒྲོན་དཀའ་འགྲེལ་ནང་དེ་འདྲས་འདུག་བ། ཉེས་པ་ལ་ཉེས་པ་མཐོང་ན་ཉེས་པ་བསགས་པར་བྱེད་པ། དེ་ཉིད་མཐོལ་ཞིང་བཤགས་ན་སྡིག་པ་བྱང་བར་འགྱུར་རོ་ཞེས་བླ་མ་དག་གིས་གསུངས་པ་གསུངས་འདུག་བ། དང་པོ་ཉེས་པ་ལ་ཉེས་པ་མཐོང་ཡ་དེ་དཔེ་གལ་ཆེན་པོ། དེ་ཡིན་དུས་ལྟུང་བཤགས་ཆོ་ག་དང་བཤགས་པའི་ཆོ་ག་ནང་མང་པོ་ཅིག་དང་པོ་དེ་སྐྱབས་ཡུལ་ནང་གསལ་བཏབ་ནས་དུས་ཚོད་དཔང་པོར་གསོལ་བ་བཏབ་ནས་དུས་ཚོད་བདུན་ལ་དང་པོ་དེ་ལྟུང་བ་དུས་ཚོད་སྡིག་པ་དུས་ཚོད་བསྔོ་གྲངས་ཤིག་ཡོད་རེད་མ། ངས་འདི་འདྲས་བྱས་ཡོད་རེད། ངས་འདི་འདྲས་བྱས་ཡོད་རེད་ཟེར་ཡོད་རེད། དེ་འདྲས་འདི་འདྲས་བྱས་ཡིན་ཟེར་ཏེ། དངོས་གྲངས་བྱས་ནས་ཕར་དང་པོ་དེ་ཤེས་དགོས་ཀྱི་ཡོད་རེད་པ། སྡིག་པ་དེ་སོ་སོ་བྱས་པ་དེ་ཤེས། ཤེས་ནས་སྐྱབས་ཡུལ་རྣམས་ལ་ཡང་ཤེས་དགོས་ཀྱི་ཡོད་རེད། ད་ངས་དེ་འདྲ་བྱས་ཡིན། ངས་དེ་འདྲ་བྱས་སོང་ཟེར་གྱི་ཡོད་རེད་པ། དེ་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་ཤེས། ག་རེ་ཟེར་བ། ད་སོ་སོ་གིས་བྱས་བཞག་པ་དེ་ངོ་འཕྲོད། ངོ་འཕྲོད་ན་དེ་ནས་སྐྱབས་ཡུལ་ལ་ཡང་ཞུས་རེད་པ། སྐྱབས་ཡུལ་རྣམས་ཀྱིས་མ་མཁྱེན་པ་ད་གང་མི་འདུག་དེ་ཡིན་ནས་སོ་སོ་ཞུ་དགོས་ཀྱི་ཡོད་རེད་པ། མཐོལ་བ་དེ་མཐོལ་བ་ཟེར་གྱི་འདུག་ད་ཡང་ཞུས་ཞུས་ནས་ད་དེའི་སྡིག་པ་དེ་འདྲ་བྱས་པ་དེ་བས་བསགས་སོང་བསམ་པ་བྱས། དེ་ནས་འགྱོད་པ་བྱེད་ཡ་དེ་རེད། ད་འགྱོད་པ་བྱས་པ་ལ་དངོས་ནས་རང་གིས་བྱས་པ་དེ་མ་དྲན་ན་འགྱོད་པ་སྐྱེ་ཡ་མི་འདུག་བ། ད་ལྟ་བར་དུ་ང་ཚོ་བསམ་བློ་བཏང་ད་ཡ། སོ་སོ་དཔེ་དེ་དག་པ་ཞེ་པོ་ཅིག་བསམ་བྱས་ནས། སྐྱེས་ནས་ད་ལྟའི་བར་དུ་དཔེ་ཡག་པོ་ཞེ་པོ་བྱས་ཡོད་བསམ་པ་ཅིག་མ་གཏོགས་མི་འདུག་བ། ཡག་པོ་རྒྱུན་ནས་བྱས་ཡོད་མ། ང་ཚོ་སྒོ་ཀུན་ནས་ཉོན་མོངས་དུག་གསུམ་ནི་རྒྱུད་ལ་མངོན་དུ་གྱུར་གྱུར་པ་འདྲ་བ་ཅིག་ཡོད་རེད། དེའི་དབང་གིས་ལུས་ངག་གི་བྱ་སྤྱོད་ངན་པ་ཅིག་ཏན་ཏན་བྱས་ཡོད་རེད་བ། དུས་སུ་བསམ་བློ་མ་བཏང་ཙང་ང་ཚོ་དཔེ་དག་པ་འདྲ་བོ། སྣང་བ་དག་ནས་དཔེ་དེ་གཙང་མ་ཅིག་ཡིན་བསམ་གྱི་འདུག་བ། དེ་རེད་མི་འདུག་པ། བསམ་བློ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་སོ་སོ་གི་བྲང་ཁོག་སྒང་ལ་སོ་སོ་ལག་པ་བཞག་བསམ་བློ་བཏང་མེད་ན་ཉེས་པ་ཤ་སྟག་རེད་འདུག་བ། སྒོ་ཀུན་ནས་ཉེས་པ་ཤ་སྟག་རེད་ཤག་དེ་འདྲའི་ཡག་པོ་ཅིག་ར་འཕྲོད་པ་བྱས། དེ་ནས་ད་ར་འཕྲོད་ནས་སུ་དཀོན་མཆོག་ལ་ཞུས། ད་ངས་དེ་འདྲ་བྱས་སོང་ཟེར་མཐོལ་བ་ཞུས། མཐོལ་བྱས། དེ་ནས་གཞི་ནས་བཤགས་པ་ཟེར་གྱི་འདུག་མཐོལ་ཞིང་བཤགས་ཟེར་གྱི་འདུག་མཐོལ་ཞིང་བཤགས་ཟེར་དུས་མཐོལ་བ་ཟེར་ཡ་ཞུས་པ་རེད་བ། ད་བཤགས་ཟེར་དུས་ག་ལ་ད་འགྱོད་པ་སྐྱེ་ཡ་དེ་རེད། ད་འགྲིག་མ་སོང་ཟེར་བ། ངས་ཁྱེད་རྣམ་པ་སྐུ་མདུན་ལ་ཡ་ད་དེ་འདྲ་ཞུ་གི་ངས་བྱས་པ་དེ་རེད། ད་ངས་འགྲིག་མ་སོང་ཟེར་བྱས་ད་འགྱོད་པ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད་བ། འགྱོད་པ་དེ་ཡང་དེ་ཨ་ཟེར་ང་རང་ཚོ་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་བ་དེ་འདྲ་མ་ཡིན་པ། འོ་ད་དེའི་སྡིག་པ་དེ་གི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་མྱོང་རྒྱུ་ཡིན་པ་ཐག་ཆོད་པ་ཞིག་རྦད་དེ་རྦད་དེ་ད་ཅིག་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད། ད་དེ་མ་བཤགས་པ་ཡིན་ན། ང་གི་སྐྱེ་བ་ཕྱི་མ་ལ་སྡུག་བསྔལ་གྱི་ད་སྡུག་བསྔལ་འབྲས་བུ་དེ་མྱོང་རྒྱུ་ཡིན་པ་ཐག་ཆོད་པ་རེད་བསམ་པའི་འཇིགས་སྣང་ཡོད་པ་ཅིག་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མའི་གི་སྡུག་བསྔལ་དེ་ཚོ་ལ་འཇིགས་སྣང་ཡོད་པ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་དཔེ་བཞག་ཡོང་དུས་ག་ལ་ཁ་ནང་ལ་ད་ཅིག་ང་ཚོས་སྨན་སྡུག་ཅག་འདྲ་བོ་ཅིག་ཤོར་བ་ཡིན་ན་ཞེད་ཀྱི་རེད་བ། ང་ཤི་གི་རེད་བསམ་པའི་ཞེད་སྣང་དེ་ཡོད་རེད་བ། དེ་འདྲའི་ཅིག་གི་ད་ཚོར་བ་ཅིག་དགོས་རེད་མ་གཏོགས་དེ་ག་ཟེར་ང་ཚོ་ད་ང་རང་ཚོ་ང་ཚོ་ནམ་རྒྱུན་དཔེ་བཤད་པ་ནང་བཞིན་བྱས་ནས། ནན་ཚོད་ཀྱིས་མ་ཎི་འདོན་པ་ནང་བཞིན་ཅིག་མ་འདོན་པས་ན་ཕལ་ཆེར་ཞེ་པོ་ཅིག་དག་ཐུབ་ཡས་དེ་ཆོ་ག་ཡག་པོ་ཅིག་རེད། ཚིག་ཡག་པོ་ཅིག་རེད། དོན་ཡག་པོ་ཅིག་རེད་བྱས་ནས་དཔེ་ག་རེ་ཟེར་བ་ད་ནུས་པ་ཐོན་པ་ཅིག་དཀའ་ལས་ཁག་པོ་འདུག་བ། ད་སེམས་གཏིང་ནས་ད་འགྱོད་བཤགས་དེ་འདྲ་ད་འགྲིག་མ་སོང་བསམ་པའི་ཐོག་ནས་ནི་བཤགས་པའི་གི་ཆོ་ག་འདོན་པས་ན་དངོས་གནས་སྡིག་པ་དག་ཡ་ལ་དཔེ་དག་ཐབས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་སྔོན་ལ་ཞུས་ཡིན་པ། གཉེན་པོ་སྟོབས་བཞི་ཚང་བ་ཅི་ཡིན་གསུངས་འདུག་གཉེན་པོ་སྟོབས་བཞི་ཟེར་དུས་ད་དང་པོ་དེ་སྐྱབས་འགྲོ་དང་སེམས་བསྐྱེད་ཡོད་པ་བྱས། ད་དེའི་རྒྱུད་ནས་འགྱོད་པ་དེ་དགོས་ཀྱི་ཡོད་རེད། འགྱོད་པ་དེ་མེད་ན་འགྲིག་གི་ཡོད་མ་རེད། ད་རང་རྒྱུད་ལ་འགྱོད་པ་དེ་ཚང་དགོས་ཀྱི་ཡོད་རེད། ད་འགྱོད་པ་ཚང་ནས་ད་དེ་ངས་ཀྱི་འགྲིག་མ་སོང་ནོར་སོང་བྱས་ནས་དཀོན་མཆོག་ལ་ཡར་ཞུས། ཞུས་ནས་ད་འགྲིག་མ་སོང་བསམ་པའི་གི་ཁ་ལ་དུག་ཞུགས་པ་ནང་བཞིན་གྱི་འཇིགས་སྐྲག་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་བར་བྱ་བའི་འཇིགས་སྐྲག་ཡོད་ནས་ད་ཕྱིན་ཆད་སྡོམ་སེམས་མེད་ན་སང་ཉིན་གནངས་ཉིན་བྱས་ཡོང་གི་རེད་བ། སང་ཉིན་གནངས་ཉིན་བྱ་བ་ངན་པ་འདི་ག་རང་འགོ་བརྩམ་ཡག་གི་ཉེན་ཁ་ཡོད་རེད་བ། ཉེན་ཁ་ཡོད་དུས་ཕྱིན་ཆད་ཡང་འདི་འདྲ་བྱེད་ཀྱི་མེད་ཟེར་ཡ་ཅིག་གི་ད་སྡོམ་སེམས་ཅིག་དགོས་རེད། དེ་ཡིན་དུས་བཤགས་པ་བཤགས་པ་ཟེར་གཙོ་བོ་དེ་གཉིས་གཉིས་རེད་ད། བཤགས་པ་ཟེར་ཡ་དེ་ང་ཚོ་བཤགས་པ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། བཤགས་པ་བྱེད་སྟངས་དེ་ད་འགྱོད་སེམས་དང་སྡོམ་སེམས་གཉིས་དེ་གཙོས་ཆགས་ཀྱི་ཡོད་རེད། ད་དེ་གཉིས་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་ཡང་ག་ས་རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ། དེ་སྡིག་པ་བཤགས་པའི་གཉེན་པོ་གཉིས་དེ་རེད། མཁྱེན་སོང་། གཉིས་གཉིས་གཉིས་རེད་བ། དེ་ད་དཔེ་འཁྲུག་འཁྲུག་དོ། རྟེན་གྱི་སྟོབས་ཟེར་ཡ་ཅིག་སྐྱབས་སེམས་གཉིས་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་འགྱོད་སེམས་དེ་བྱས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས། ད་གསུམ་པ་དེ་བྱས་རེད་བ། ད་བཞི་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་ཡོད་དོ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་ད་དང་པོ་དེ་སྐྱབས་འགྲོ་ཅིག་ཡོད་པ་བྱས། སེམས་ཅན་ལ་དམིགས་པའི་སྙིང་རྗེ་གིས་དྲངས་པའི་བྱང་ཆུབ་ཀྱི་སེམས་གཅིག་ཉམས་ལེན་གནང་། རེད་བ། འོ་དེ་ནས་ད་སྡིག་པ་བྱས་པ་དེ་ཧ་གོ། དེ་ནས་འགྱོད་སེམས་ཅིག་ཡོད། དེ་ནས་སྡོམ་སེམས་ཅིག་ཡོད་པའི་ཐོག་ནས་དེ་ནས་རང་ཉིད་ཀྱི་ནམ་རྒྱུན་ཕྱག་འཚལ་སྐོར་སྦྱོང་བྱེད་ཡ་ཅིག་ཡོད་རེད་བ། ཕྱག་འཚལ་བ་མཆོད་པ་ཕུལ་བ། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། སྐུ་གསུང་ཐུགས་ཀྱི་རྟེན་བཞེངས་ཡ། འོ་དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་བྱ་བ་མང་པོ་སྒྲུབ་ཡ་ཅིག་ཡོད་རེད་བ། དུས་ཚོད་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་ཡོད་རེད་ད། དངོས་གནས་སྒྲུབ་ཡ་དེ་དུས་ཚོད་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད། རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ད་དངོས་གནས་བྱེད་དགོས་ཡ་དེ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་འདུག་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་དུས་རྟག་ཏུ་བྱེད་དགོས་ཡ་གི་ད་ཉམས་ལེན་ཟེར་གྱི་རེད་བ། འོ་དེ་ད་ལྟ་འདི་རེད། ཕྱག་འཚལ་ཡ། རེད་བ། ལུས་ངག་ཡིད་གསུམ་གྱི་ཐོག་ནས་ཕྱག་འཚལ་ཡ། ཁ་སང་ང་ཚོ་ཕྱག་འཚལ་བའི་མཆོད་པའི་ནང་འགྲོ་རེད་བ། ཕྱག་འཚལ་བའི་མཆོད་པའི་ནང་ལོགས་ལ་ད་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་ཡ་དེ་རེད་བ། དེ་འཚལ་ཡ། དེ་ནས་ད་ལྟ་མཆོད་པའི་ནང་ལོགས་ལ་འགྲོ་ཚར་བ། སྡེ་ཚན་གཉིས་པ་དེ་མཆོད་པའི་ཡན་ལག་ཟེར་འགྲོ་སོང་། མཆོད་པའི་ཡན་ལག་ཕྱག་འཚལ་བ་མཆོད་པ། མཆོད་པའི་མཆོད་པ་ཟེར་འགྲོ་ཚར་བ། འོ་ད་དེ་ཚོ་ད་དངོས་གཞི་བྱེད་ཡ་དེ་ཚོ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། ད་དེའི་སྐབས་ལ་ལྟ་བའི་ཆ་ནས་བཤད་པས་ན་མི་རྟག་པ་སྒོམ་ཡ། སྟོང་ཉིད་སྒོམ་ཡ། ད་ ད་དེ་ཚོ་གང་ག་ལོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནས་སླེབས་ཀྱི་ཡོད་རེད། ད་དེ་འདྲའི་གཅིག་གིས་གང་ཟག་རང་ཉིད་ཀྱི་རྒྱུད་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་སོང་ན། ད་སྡིག་པ་དག་ཐབས་ཆེན་པོ་ཞིག་ཞེ་པོ་ཅིག་སྡིག་པ་རྦད་དེ་དག་འགྲོ་གི་ཡོད་རེད། ད་སྡིག་པ་རྦད་དེ་རྩ་འགོག་འདྲ་བོ་བཏང་འགྲོ་གི་ཡོད་རེད་རོ། ཉེས་པའི་རིགས་དེ་རྩ་བ་ཉིད་ནས་ཕར་ཟད་འགྲོ་ཡ་ཅིག་དཔེར་ན་རྗེ་རིན་པོ་ཆེ་ཆ་བཞག་པ་ཡིན་ན་ཡང་། རྗེ་རིན་པོ་ཆེ་དང་པོ་དབུ་མའི་ལྟ་བ་རྙེད་ཡ་ལ་དཔེ་དབུ་མའི་ལྟ་བའི་གི་ད་དབུ་མའི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཅིག་དབུ་མའི་གི་ལྟ་བའི་གི་དཔྱད་པ་རྫོགས་པ་ལ་ད་རྗེ་བཙུན་ག་རེ་ཟེར་དཔྱད་པ་རྫོགས་པ་བྱེད་པ་ལ་ད་དེ་ག་རེ་ཟེར་བ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁྱེད་རང་ཚོགས་བསགས་སྒྲིབ་སྦྱང་གནང་དགོས་འདུག་གསུངས་སོང་། ཚོགས་བསགས་དགོས་འདུག་སྒྲིབ་པ་སྦྱང་དགོས་ཀྱི་འདུག་དེ་འདྲའི་བྱས་པ་ཡིན་ན་ཚོགས་ཡག་པོ་རྫོགས་ཡ་དང་སྒྲིབ་པ་དཔེ་དག་པ་ཡིན་ན་དེ་ལ་བརྟེན་ནས་དབུ་མའི་གི་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པ་ཅིག་ཡོང་གི་རེད་བྱས་ནས་ལྷོ་ཁ་ལ་ཕེབས་བྱས་ནས་བསགས་སྦྱང་ཞེ་པོ་གནང་རེད་བ། བསགས་སྦྱང་ཟེར་དུས་ག་རེ་ཚོགས་བསགས་པ་སྒྲིབ་པ་སྦྱང་ཟེར་བ། བསགས་སྦྱང་བྱེད་ཡ་གི་ད་གཉེན་པོ་དེ་དེ་རེད། ད་གཉེན་པོ་སྟོབས་བཞི་ཉམས་ལེན་གནང་ཡ་དེ་རེད། གཉེན་པོ་སྟོབས་བཞི་ཉམས་ལེན་གནང་བྱས་ནས་སྐྱབས་འགྲོ་བསྟེན་སེམས་བསྐྱེད་སྒོམ། དེ་ལ་བརྟེན་ནས་སྔར་བྱས་ལས་ལ་འགྱོད་སེམས་ཕྱིན་ཆད་སྡོམ་སེམས་ཀྱི་ཐོག་ནས་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཉམས་སུ་བླངས་ནས་ཕྱག་འཚལ་བ་ཅིག་ཕྱག་འཚལ་ཡ་ཁོ་རང་ག་ཚད་གནང་འདུག་ཡ། རྒྱལ་བ་ཙོང་ཁ་པ་ཆེན་པོ་གིས་ཕྱག་བདེ་བར་གཤེགས་པ་35ཟེར་ད་ལྟ་ང་ཚོ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱི་བཤགས་པའི་གི་མདོ་དེ་ལྟུང་བཤགས་རེད། ལྟུང་བཤགས་དེ་ལ་བདེ་བར་གཤེགས་པ་35ཡོད་རེད། ད་བདེ་བར་གཤེགས་པ་35དང་འབྲེལ་བའི་ཐོག་ནས་ཕྱག་ཁོ་རང་འབུམ་35བཙལ་བྱས་ནས་དཀའ་ལས་ཞེ་པོ་བསྐྱོན་འདུག་བ། དེ་འདྲའི་བསྐྱོན་པའི་དབང་གིས་ཚོགས་བསགས་པ་དང་། དེ་ནས་སྒྲིབ་པ་སྦྱང་བའི་སྟོབས་ཀྱིས་དེ་ནས་མཐའ་ལ་ཡང་རྗེ་བདག་ཉིད་ཆེན་པོ་ཐུགས་རྒྱུད་ལ་དབུ་མའི་གི་དཔྱད་པ་དབུ་མ་གི་ད་གཞུང་གི་དོན་དག་གི་སྙིང་པོ་དཔེ་དེ་མ་ཚང་བ་མེད་པ་ཅིག་རྟོགས་པ་ཅིག་བྱུང་ཡོད་རེད་བ། དེ་ཚོགས་བསགས་སྒྲིབ་སྦྱང་བྱས་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཡང་རྗེ་རིན་པོ་ཆེས་བསླབ་བྱ་གསུངས་པ་ནང་བཞིན་བྱས་ནས་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་བཤགས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེའི་སྒང་ནས་ང་ཚོ་ལས་སྒྲིབ་བསལ་ཡ་ལས་སྒྲིབ་བསལ་ཡ་དེ་ལས་ཀྱི་སྒྲིབ་པ་བསལ་ཡ་དེ་མ་བཤགས་པ་ཡིན་ན་ད་ལས་སྒྲིབ་པའི་གི་སྒྲིབ་བྱས་ནས་ང་ཚོ་ལ་དཀའ་ངལ་རྫོགས་མཐའ་མེད་པ་ཡོང་ཡ་ཅིག་ད་ལས་ཀྱི་སྒྲིབ་པས་བཟོ་གི་ཡོད་རེད་བ། དེ་ཡིན་དུས་ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་ཟེར་དུས་ལས་སྒྲིབ་སྦྱོང་བ་ང་ཚོ་སྤྱིར་བཏང་ང་ཚོ་སྒྲིབ་པ་ཟེར་དུས་ག་ལ་མིང་གི་ཆ་ནས་བཤད་པ་ཡིན་ན་ལས་ཀྱི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་ཡོང་གི་འདུག་བ། དེ་ཡིན་དུས་ད་ལྟ་ལས་ཀྱི་སྒྲིབ་པ་རེད་ཟེར་དུས་ཟག་བཅས་དགེ་བའི་ལས་དང་ཟག་བཅས་མི་དགེ་བའི་ལས་ལ་བརྟེན་ནས་ང་ཚོ་འཁོར་བ་འཁོར་བྱེད་འཁོར་བ་འཁོར་ཡག་གི་ལས་དེ་ད་ཟག་བཅས་དགེ་བའི་ལས་དེ་དང་མི་དགེ་བའི་ལས་དེ་ཆགས་བསྡད་ཡོད་རེད་བ། ད་དེ་ཕར་མེད་པ་མ་བཟོས་པ་ཡིན་ན་ཉོན་མོངས་མེད་པ་བཟོ་ཡ་ཁོ་རང་ཡོད་མ་རེད། བྱས་ཙང་ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་གསུང་ཡ་དེ་རེད་ད། ཉོན་མོངས་པ་ཟེར་ཡ་དེ་ང་ཚོ་སྡུག་བསྔལ་གྱི་རྒྱུ་རྩ་བ་འདྲ་བོ་འདི་ཆགས་བསྡད་ཡོད་རེད་བ། དགྲ་ངོ་མ་དེ་ཉོན་མོངས་རེད། ཉོན་མོངས་ཀྱིས་བཟོས་བཞག་རྒྱུ་གི་ལས་དེ་ལ་དཀར་ནག་གཉིས་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཉོན་མོངས་ཀྱི་ལས་ཀྱིས་བཟོས་བཞག་རྒྱུ་དཀར་ནག་གཉིས་དེ་མེད་པ་མ་བཟོས་པ་ཉོན་མོངས་མེད་པ་བཟོ་ཐབས་མེད་པ་ཡིན་དུས་རྗེ་རིན་པོ་ཆེ་གིས་ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་གསུང་ཡ་རྒྱུ་མཚན་དེ་རེད་རེད་བ། ལས་སྒྲིབ་དེ་སྦྱོང་ད་ལས་ཀྱི་སྒྲིབ་པ་དེ་ཕར་མེད་པ་བཟོ་གཙང་མ་འདྲ་བོ་བཟོ་ཐུབ་པ་ཡིན་ན་དེ་ནས་གཞི་ནས་ང་ཚོ་ལ་དཀའ་ངལ་འཕྲད་མཁན་གྱི་སྦུག་ལ་ཡལ་དུ་ཉེ་དེ་ཉོན་མོངས་རེད། ད་ཉོན་མོངས་དེ་ཁ་གཏད་བཅག་པ་ཡིན་ན་བཅག་ཐུབ་པ་ཅིག་ཡོང་གི་རེད་བ། དེ་འདྲའི་གི་ཆ་ནས་རྗེ་རིན་པོ་ཆེས་བསླབ་བྱ་དེ་གསུངས་པ་རེད། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གྱིས། དེ་ཡིན་དུས་ད་ཆོ་ག་སྟོབས་བཞི་ཚང་བའི་ཆོ་ག་ཡིན་ན་ཡང་གང་ཟག་རང་ཉིད་རྒྱུད་ལ་སྟོབས་བཞི་མ་ཚང་བ་ཡིན་ན་ཕན་ཐོགས་ཡོད་མ་རེད། རེད་བ། དེ་ཡིན་དུས་ད་སོ་སོ་ལ་སྟོབས་བཞི་ཚང་བ་བྱེད། སྐྱབས་འགྲོ་སེམས་བསྐྱེད་ཡོད་པ། རེད་བ། འགྱོད་སེམས་སྡོམ་སེམས་ཡོད་པ། དེའི་གི་ཐོག་ནས་དེ་ནས་དུས་རྟག་ཏུ་ཕྱག་ལེན་ལ་གཅིག་གི་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་ཡན་ལག་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ཚང་བསྡད་པ་བྱས་པས་ན་སྡིག་པ་དག་ཐབས་ཆེན་པོ་ཡོད། སྡིག་པ་དག་གི་ཡོད་པ་ད་ཐེ་ཚོམ་མེད་པ་རེད། རེད་བ། རྗེ་རིན་པོ་ཆེ་རྣམ་ཐར་ལ་བལྟ་བས་ན་ཧ་གོ་ཡ་ཅིག་རེད་བ། རྗེ་རིན་པོ་ཆེ་ལྟུང་བཤགས་ཀྱི་ཐོག་ནས་གཉེན་པོ་སྟོབས་བཞི་ཉམས་ལེན་གནང་བྱས་ནས་མཐར་བས་ནས་སྒྲིབ་པ་དང་སྒྲིབ་པ་དེ་ཚོ་བྱང་ཚོགས་གཉིས་ཡང་དག་པར་རྫོགས་ནས་མཐར་ལ་ཡ་ཅེས་ག་རེ་ཟེར་བ་རེད། བོད་གངས་ཅན་པའི་ཡུལ་ལ་རྗེ་རིན་པོ་ཆེ་ཟེར་ཡ་ཅིག་གང་གས་ཀྱི་ཕྱག་ཆེན་པོ་ཆགས་ཡ་དེ་དེ་འདྲའི་ཅིག་གི་བསགས་སྦྱང་གནང་ནས་བྱུང་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཡང་སྡིག་པ་ཟེར་ཡ་དེ་མ་བཤགས་པ་ཡིན་ན་ད་འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད་ཅེས་ཡིན་ན་ཡང་མི་འདོད་པ་སྡུག་བསྔལ་དེ་དུས་རྟག་ཏུ་ཡོང་བསྡད་ཡ། འདོད་པ་བདེ་སྐྱིད་དེ་དུས་རྟག་ཏུ་མེད་བསྡད་ཡ་ཅིག་ཆགས་ཀྱི་རེད། སྡིག་པ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། སྡིག་པ་དཔེ་བཤགས་དགོས་དེ་གལ་ཆེན་པོ་རེད། རེད་བ། དེ་ཡིན་དུས་ང་ཚོ་བློ་སྦྱོང་མཚོན་ཆའི་འཁོར་ལོ་ནང་ཡོད་རེད་བ། བློ་སྦྱོང་མཚོན་ཆའི་འཁོར་ལོ་ནང་འདི་འདྲ་འདུག་བ། དཔེར་ན་ང་རང་ཚོ་ལ་ལུས་ཀྱི་སྡུག་བསྔལ་ཡོད་རེད། སེམས་ཀྱི་སྡུག་བསྔལ་ཡོད་རེད། ལུས་སེམས་གཉིས་ཀྱི་སྡུག་བསྔལ་དེ་ག་ནས་ཡོང་བ་རེད་ལབ་པ་ཡིན་ན་ལས་ལ་བརྟེན་ནས་ཡོང་བ་རེད་གསུངས་འདུག་བ། འདྲ་གསུངས་འདུག་ད་ལྟ་བློ་སྦྱོང་མཚོན་ཆའི་འཁོར་ལོ་ནང་ལོགས་ལ་ང་རང་ཚོའི་ལུས་ལ་ཡང་མགོ་ནས་རྐང་པ་བར་དུ་ལ་ན་ཚ་བཏང་ཡ་དང་མ་བདེ་བ་ཆགས་ཡ་དེ་གང་གི་རྒྱུ་གང་རེད་ཟེར་ན་ལས། ལས་ག་རེ་རེད་ཟེར་ན། དེ་འདྲ་གསུངས་འདུག་རང་གི་ལུས་ལ་སྡུག་བསྔལ་བྱུང་བའི་ཚེ། སེམས་ཅན་ག་རེ་ཟེར། རང་གི་ལུས་ལ་སྡུག་བསྔལ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་བསྐྱལ་བ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་སྡུག་བསྔལ་མ་ལུས་རང་ལ་བླངས་གསུངས་འདུག་བྱས་ཙང་ད་ནང་ང་ཚོ་མགོ་ནས་རྐང་པའི་བར་དུ་གི་ན་ཟུག་ག་རེ་བཏང་གི་ཡོད་ན་ཡང་དེ་ཚོ་གང་ག་ལོ་སྐྱེ་བ་སྔོན་མ་གི་རང་གི་ཕར་འགྲོ་བའི་ལུས་ལ་གཞུས་པ་བརྡུངས་པ་རེད་བ། ད་དེ་འདྲ་བྱས་པའི་གི་འབྲས་བུ་རེད་གསུངས་འདུག་དེ་ཡིན་དུས་ད་སྐད་རྒྱབ་བསྡད་མ་བསྡད། སྔ་མའི་ལས་ཡིན་པ་དེ་ཧ་གོ་བ་བྱས་ནས་བཤགས་སྡོམ་ཞིག་སྲུང་དགོས་རེད་བ། དེ་ནས་ང་ཚོ་སེམས་མ་སྐྱིད་པ་དེ་འདྲ་ཡོང་གི་འདུག་དེ་ཡང་རྦད་དེ་སེམས་ཅན་གཞན་ལ་གནོད་པ་བྱེད་པའི་སྒྲིབ་པ་ཅིག་ཡིན་པ་ཅིག་དེ་ནས་གསུངས་ཡོད་རེད། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་སྡུག་ཁ་མ་ལུས་རང་ལ་བླངས་གསུངས་འདུག་བྱས་ཙང་ང་ཚོ་སེམས་མ་སྐྱིད་པ་ཆགས་བསྡད་ཡ་དང་། དོན་དག་རྐྱེན་མེད་པ་སེམས་མ་སྐྱིད་པ་ཆགས་འགྲོ་ཡ་དང་མང་པོ་ཅིག་ཡོང་བསྡད་ཡ་དེ་ཚོ་གང་ག་ལོ། སྐྱེ་བ་སྔོན་མ་ལ་ཡ། སེམས་ཅན་གཞན་གྱི་སེམས་དཀྲུགས་བསྡད་པ། བྱས་ཙང་ད་ང་ཚོ་སེམས་ཅན་ལ་བརྟེན་ནས་ཉེས་པ་ཤ་སྟག་བསགས་བསྡད་མཁན་ཆགས་བསྡད་ཡོད་རེད། ད་ལྟ་ངས་སྔོན་ལ་ཞུས་ཡིན་པ། གཞི་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཡ། སྡིག་པ་བསགས་ཡ། ཡུལ་སྐྱབས་ཡུལ་རྣམས་ལ་བརྟེན་ནས་སྡིག་པ་བསགས་ཡ། སྡིག་པ་བསགས་ས་གཉིས་མ་གཏོགས་མི་འདུག་ག་ཡུལ་སྐྱབས་ཡུལ་བྱས། འོ་སེམས་ཅན་བྱས། དེ་གཉིས་ལ་ད་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་ལ་བརྟེན་ནས་བཤགས་སྡོམ་བྱེད་དུས་ད་གཙོ་བོ་འདྲ་བོ་དེ་སྐྱབས་འགྲོ་དང་སེམས་བསྐྱེད་སྒོམ་ཡ་དེ་རེད། རེད་བ། ཡག་ཤོས་ནང་ནས་ཡག་ཤོས་དེ་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ་རེད། དེ། སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ་ཡག་ཤོས། ད་སྡིག་པ་ཕར་ག་རེ་ཟེར་བ་རེད་ད། ཡུལ་སྐྱབས་ཡུལ་ལ་བརྟེན། ཡུལ་སྐྱབས་ཡུལ་ལ་བརྟེན་སྡིག་པ་བསགས་པ་དེ་ཕར་དག་ཡ་ལ་སྐྱབས་འགྲོ་ཡག་པོ་ཅིག་སྒོམ། སྐྱབས་འགྲོ་ཡག་པོ་ཅིག་སྐྱེ་ཐུབ་པ་བྱས། གཞི་སེམས་ཅན་ལ་དམིགས་ནས་སྡིག་པ་བསགས་བཞག་པ་དེ་ཕར་རྩ་བ་ཕར། རྩ་བ་ཟེར་དགོས་རེད་པས། ད་རྩ་བ་ནས་ཕར་རྩ་བ་བཏང་ཡ་འདྲ་བོ་དེ་བྱང་ཆུབ་སེམས་ཡིན་ས་རེད། བྱང་ཆུབ་སེམས་སྒོམ་ཡ་དེ་ཡག་ཤོས་ནང་ནས་ཡག་ཤོས་རེད། དེ་ཡིན་དུས་ང་ཚོ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་དབུ་མ་ག་ས་སྤྱོད་འཇུག་ལེའུ་དང་པོ་ནང་ལྟ་བས་ན་སེམས་བསྐྱེད་དེ་ཕན་ཡོན་ཧ་ལས་པ་ཡོད་རེད་བ། འོ་འདུག་སེ་རེད། ད་དེ་ཡིན་དུས་ད་ངས་སྟོབས་བཞི་དེ་དེ་འདྲ་ཞིག་རེད། རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་དང་པོ་དེ་རྟེན་གྱི་སྟོབས། དེ་ནས་ག་རེ་ཟེར། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་སླར་ལྡོག་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྟོབས་བཞི་དེ། ད་དེ་སོ་སོ་རྒྱུད་ལ་ཡོད་པ་ཞིག་བྱས། དེ་ནས་ཆོ་ག་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ག་ས་ཆོ་ག་དེ་ཡང་སྐྱབས་འགྲོ་སེམས་བསྐྱེད་ཆ་ཚང་ཚང་ནས་ཆོ་ག་གཅིག་ནི་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞིན་ལྟུང་བཤགས་དེ་རེད། རེད་བ། ཡག་ཤོས་ནང་ནས་ཡག་ཤོས་ད་ཆོ་ག་ཡག་ཤོས་དེ་ལྟུང་བཤགས་ཆགས་བསྡད་ཡོད་རེད། དེ་དང་རང་གི་རྒྱུད་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བ་བྱས་པས་ན་ད་སྡིག་པ་དག་ནས་རྦད་དེ། སྡིག་པ་ག་རེ་ཟེར་བ། སྡིག་པ་དག་པ་ཅིག་ཡོང་ཡ་ཐག་ཆོད་པ་རེད། རེད་བ། དེ་ཡིན་དུས་ད་དེ་རིང་སྡེ་ཚན་གསུམ་པ་དེ། གསུམ་པ་དེ། སྡིག་པ་བཤགས་པའི་མཆོད་པ་ཟེར་དེ་རེད། ད་སྡིག་པ་བཤགས་པའི་མཆོད་པ་དེ། མཆོད་པ་དེ་གི་ད་ང་ཚོ་ཆོ་ག་དེ་ལྟུང་བཤགས་དེ་མང་པོ་ཅིག་ཡོད་རེད་བ། ད་ཅིག་གི་ནམ་རྒྱུན་དེ་གོམས་འདྲིས་ཞེ་དྲག་མེད་ན་ཁག་པོ་ཅིག་ཡོད་རེད་བ། དེ་འདྲས་མ་བྱུང་ནས་ལྟུང་བཤགས་དེ་འདོན་མ་ཐུབ་པས་ན་ཡང་། སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སྤྱི་བཤགས་དེ་འདོན་པས་ན་དཔེ་ཡག་པོ་ཡོད་ས་རེད་བ། སྤྱི་བཤགས། ད་རང་གི་རྒྱུད་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བ་བྱས། ཡིན་ནའི་ཆོ་ག་དེ་ཆ་ཚང་ཚང་མེད་ན་འགྲིག་ཡོད་རེད། ད་སོ་སོ་གི་རྒྱུད་ལ་སྟོབས་བཞི་ཚང་ཡོད་ན། དེ་ནི་ཆོ་ག་དེ་ཕལ་ཆེར་སྤྱི་བཤགས་འདོན་པས་ན་དཔེ་ཡག་པོ་ཡོད་ས་རེད། སྤྱི་བཤགས། སློབ་དཔོན་རྟ་དབྱངས་ཀྱིས་སྤྱི་བཤགས་ཀྱི་ཐོག་ནས་བཤགས་པ་གནང་བ་རེད་བ། སློབ་དཔོན་རྟ་དབྱངས་ཁོ་རང་གསུངས་པ་རེད། རེད་བ། དེ་འདྲ་ཡིན་ཙང་དེ་འདོན་པས་ན་ཕན་ཡོན་ཆེན་པོ་ཡོད་ས་རེད། གཅིག་ཞུ་འདོད་བྱུང་སོང་། རེད་བ། སྤྱི་བཤགས། སྤྱི་བཤགས་འདོན་པས་ན་ཡག་པོ་ཡོད་རེད། ད་གཏོང་ན་ཡག་ཤོས་བྱུང་ན་ལྟུང་བཤགས་ཀྱི་ཐོག་ནས་བཤགས་པ་བྱས་ཐོག་ན་ཡག་པོ་ཡོད་རེད། དེ་གཅིག་བྱས། རེད་བ། ད་གསུམ་པ་དེ་འགྲོ། ད་བཤགས་པའི་མཆོད་པ། བཤགས་པའི་མཆོད་པ་དེ་དང་ད་ངས་གལ་ཆེ་ཤོས་དེ་དེ་རིང་ཞུ་ཡ་གལ་ཆེ་ཤོས་དེ་ཁ་སང་ཞུས་པ་དེ་མཆོད་པའི་མཆོད་པ་དེ་དང་། རེད་བ། མཆོད་པའི་མཆོད་པ་དེ་དང་དེ་རིང་བཤགས་པའི་མཆོད་པ་གཉིས་དེ་ད་གཙོ་འདོན་དེ་ཞུ་ཁག་ཅིག་ཡོད་རེད་བ། དེ་ང་ཚོ་གལ་ཆེན་པོ་རེད་ཤག་མཆོད་པ་བྱེད་སྟངས་སྐོར་དེ་དང་བཤགས་པ་བྱེད་སྟངས་སྐོར་དེ་ང་ཚོ་ཅིག་བྱས་ན་མ་གཏོགས་ད་རང་ལ་བདེ་སྐྱིད་ཀྱིས་ཕོངས་བསྡད་ཡ་དེ་སྡུག་བསྔལ་ག་རེ་ཟེར། བདེ་སྐྱིད་ཀྱིས་ཕོངས་བསྡད་ཡ་དེ་སྡིག་པ་མ་དག་ཙང་ཡོང་གི་ཡོད་རེད་བ། རེད་བ། སྡིག་པ་ལ་བརྟེན་ནས་བདེ་བ་ཐོབ་ཡ་ཡོད་མ་རེད་བ། འོ། དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁ་སང་ཞུས་པ་ནང་བཞིན་བྱས་ནས་གནས་དང་གནས་མ་ཡིན་པ་ཟེར་དེ་ད་མཁྱེན་དགོས་རེད། གནས་དང་གནས་མ་ཡིན་པ་ཟེར་ཁ་སང་ཞུས་ཚར་བ་ཡིན་པ། སྡིག་པ་ལ་བརྟེན་ནས་བདེ་བ་བྱུང་བ་དེ་གནས་མ་ཡིན་པ་རེད། དགེ་བ་ལ་བརྟེན་ནས་སྡུག་བསྔལ་བྱུང་བ་དེ་གནས་མ་ཡིན་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་སྟོབས་བཅུའི་ནང་ལ་གལ་ཆེ་ཤོས་ཀྱི་སྟོབས་དང་པོ་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས། དགེ་བ་བྱས་ན་སྡིག་པ་ཡོང་ཡ་ག་ས་སྡུག་བསྔལ་ཡོང་ཡ་རྩ་ནས་མེད་རེད། དགེ་བ་བྱས་ནས་བདེ་བ་ཐོབ་ཀྱི་རེད། སྡིག་པ་བྱས་ནས་བདེ་བ་ཡོང་ཡ་རྩ་ནས་ཡོད་མ་རེད། སྡུག་བསྔལ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་ད་ང་ཚོ་མི་འདོད་པ་སྡུག་བསྔལ་རེད་བ། སྡུག་བསྔལ་མི་ཡོང་ཡ་གི་ད་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་སྡིག་པ་ཡིན་དུས་ད་དེ་བཤགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། དེ་ཧ་གོ་བ་བྱེད་ཡ་དེ་གལ་ཆེན་པོ་རེད་དོ། ངས་ད་འདི་ཡང་དེའི་སྔོན་ལ་ཅིག་ཞུས་མ་སོང་། ཇོ་བོ་རྗེ་གིས་གསུངས་ཅིག་དྲངས་སོང་། དེ། ཁམས་གསུམ་སྡུག་བསྔལ་རྒྱ་མཚོ་ཆེ། རྦ་རླབས་ཤིན་ཏུ་འཁྲུགས་པ་ནི། དགེ་དང་མི་དགེ་ལ་སོགས་ཟག་བཅས་ལས་ལས་ངེས་པར་འབྱུང་། རེད་བ། རང་རང་གིས་བྱས་ཤིང་བྱུང་ཟག་བཅས་དགེ་བའི་ལས་དང་། རེད་བ། ཟག་བཅས་མི་དགེ་བའི་ལས་གཉིས་ལས་བརྟེན་བྱུང་བ་རེད། ད་དེ་འདྲ་རེད། འོ་ད་དེ་འདི་བཤགས་པ་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ད་དེ་ཡིན་དུས་ང་ཚོ་ཡིན་ན་ཡང་དུས་རྟག་ཏུ་བཤགས་པའི་གི་ཆོ་ག་ལྟུང་བཤགས་འདོན་བསྡད་ཀྱི་ཡོད་རེད། ཡིན་ནའི་སོ་སོའི་རྒྱུད་ལ་གཉེན་པོ་སྟོབས་བཞི་དེ་ཚང་མེད་པ་ཡིན་དུས་ཞེ་པོ་ཅིག་ནུས་པ་ཐོན་པ་ཅིག་ཡོང་གི་མི་འདུག་ཁག་པོ་རེད་ཤག་གང་ཡིན་ཟེར་ན་དེ་མེད་རེད་བ། སྟོབས་བཞི་དེ་ཚང་གི་མི་འདུག་སོ་སོ་ལ། དེ་ཡིན་དུས་སོ་སོ་སྟོབས་བཞི་ཚང་བའི་ཐོག་ནས་བཤགས་པ་བྱས་པས་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོད་ས་རེད། དེ་གཅིག་བྱས། གསུམ་པ་དེ་བྱས། ད་བཞི་པ་དེ་རྗེས་སུ་ཡི་རང་བའི་མཆོད་པ་ཟེར། ད་ཡི་རང་བྱེད་ཡ་དེ་གསུང་གི་ཡོད་རེད། ད་ཡི་རང་བྱེད་ཡ་དེ། ཡི་རང་བྱེད་ཡ་དེ། རྗེས་སུ་ཡི་རང་ཟེར་ཡ་དེ་དགའ་བ་སྒོམ་པ་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་གཞན་ལ། གཞན་གྱི་ད་ཅིག་གི་མཐུན་རྐྱེན་གང་ཡིན་ལ་ཡང་དགའ་བ་སྒོམ་ཡ། རང་གིས་བྱེད་བཞིན་རྒྱུ་གི་ད་བཟང་པོ་གི་བྱ་བ་ག་རེ་ཡོད་ན་དེ་ལ་ཡི་རང་སྒོམ་ཡ་གཉིས་ཡོད་རེད། ཡང་ཡི་རང་ལ་གཉིས་འདུག་ད་ད་ལྟ་སྐབས་སུ་བབ་པ་རང་གི་དགེ་བ་ལ་ཡི་རང་སྒོམ་པས་ན། དགེ་བ་སྤེལ་འགྲོ་ཡ། དཔེར་ན་སོ་སོ་རང་ཉིད་ཀྱིས་ཕྱག་འཚལ་བ་མཆོད་པ་ཕུལ་བ་རེད་བ། བསྙེན་བཀུར་ཞབས་ཏོག་ཞུ་ཡ་ཡིན་ནའི་འདྲ། མི་ལ་རོགས་པ་བྱས་པ་ཡིན་ནའི་འདྲ། དེ་ཚོ་བྱས་བཞག་པ་དེ་སོ་སོ་གིས་བསམ། བསམ་ནས་ད་ཡག་པོ་ཞེ་དྲག་བྱུང་སོང་བསམ་དགའ་བ་སྒོམ་པས་ན། རེད་བ། དེ་རང་གི་དགེ་རྩ་དེ་སྤེལ་འགྲོ་གི་ཡོད་རེད། མ་གཏོགས་ཨང་གཅིག་གིས་བསྡུར་ནས་ཁོ་ཚོ་གང་བྱེད་ཐུབ་ཀྱི་མི་འདུག་ཁོ་ཚོ་གང་མ་འཇོན་པ་རེད། ངས་འཇོན་གྱི་ཡོད་བསམ་པའི་ཐོག་ནས་དགའ་བ་སྒོམ་པས་ན་ད་དེ་ང་རྒྱལ་དང་འདྲེས་འགྲོ་དུས་ཕན་ཐོགས་ཡོད་མ་རེད། དེ་འདྲ་མ་ཡིན་པ་སོ་སོ་རང་གི་སེམས་པ་རྣམ་དག་གི་ཐོག་ནས་བྱས་བཞག་པ་དེ་ཡག་པོ་བྱུང་སོང་བསམ་པ་དེ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ག་རེ་བྱས་ཡོད་ནས་དེ་ཡག་པོ་བྱས་པ་དེ་ཡག་པོ་བྱུང་སོང་ཡག་པོ་བྱུང་སོང་བསམ་པ་བྱས། དེ་རློམ་སེམས་མེད་པ་ཟེར་གྱི་འདུག་རློམ་སེམས་ཟེར་དེ་སྤྱིར་བཏང་ང་རྒྱལ་རེད་བ། ད་ང་ཁོང་ཚོ་ལས་ཡག་ག་ཡིན་ངས་བྱས་པ་ཡིན་བསམ་ཡིན་ན་ང་རྒྱལ་འདྲེས་འགྲོ་གི་ཡོད་རེད་བ། ང་རྒྱལ་སླེབས་སོང་ན་ད་དེ་གི་བྱ་བ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། རེད་བ། ང་རྒྱལ་ཟེར་དེ་ཉོན་མོངས་རེད་བ། དེ་ཡིན་དུས་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་འདིར་གསུངས་འདུག་རློམ་སེམས་བྲལ་བའི་དགའ་བ་ཆེ་སྐྱེས་ན། སྔོན་ཆད་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པས། ད་དེ་འདྲས་གསུངས་ཡོད་རེད་རོ། ད་དེ་སོ་སོ་རང་གི་དགེ་བ་སྒོམ་ཡ་དེ་དེ་འདྲས་ཡིན་ད། ཡི་རང་སྒོམ་ཡ་དེ་རང་གི་ཡང་དག་པ་བྱས། སེམས་པ་རྣམ་དག་གིས་གཞན་དང་སྐད་ཆ་བཤད་ཡ་མེད་པ་ཞིག་རང་གིས་བྱས་པ་དེ་ཡག་པོ་བྱུང་སོང་བསམ་པ་སྒོམ་ན་དགེ་བ་སྤེལ་འགྲོ་ཡ། དེ་ནས་ད་གཞན་གྱི་དགེ་བ་ལ་དགའ་བ་སྒོམ་ཡ་དེ། གཞན་གྱིས་བྱས་སོང་ན་དགའ་བ་སྒོམ་ཡ་བྱས། དཔེར་ན་ཕྱག་འཚལ་གྱི་འདུག་ན་ཡག་པོ་རེད་བསམ་པ། རེད་བ། མཆོད་པ་ཕུལ་གྱི་འདུག་ན་ཡག་པོ་རེད་བསམ་པ། སྐོར་ར་འགྲོ་གི་འདུག་ན་ཡག་པོ་རེད་བསམ་པ། གཞན་ལ་རོགས་པ་བྱེད་ཀྱི་འདུག་ན་ཡག་པོ་རེད་བསམ་པ། བྱས་པས་ན་རང་གི་གོ་རྒྱུ་བཅད་མ་བྱས་ན་དགེ་བ་ཐོབ་བསྡད་ཡ་ཅིག་རང་ལ་དགེ་བ་རག་གི་ཡོད་རེད། ཅི་ཡིན་དུས་ང་ཚོ་མང་ཆེ་ད་དེ་རིང་ཁ་སང་མང་ཆེ་ཅིག་ཕྲག་དོག་རེད་དོ། རེད་བ། གཞན་ཡག་པོ་བྱས་ན་ཕྲག་ཅིག་མ་དགའ་བ་རང་སླེབས་བསྡད་ཡ་ཅིག་རེད་བ། དེ་ཅིག་གི་ག་རེ་ཡིན་ནའི་ཕྲག་དོག་ནང་འདྲེས་འདུག་ང་ཚོ་ག་རེ་ཡིན་ནའི་མི་གི་བྱ་བ་བཟང་པོ་སྒྲུབ་པ་ཡིན་ནའི་འདྲ་འདུག་མི་གི་ད་ཅིག་གཉེན་ཉེ་དུ་ཡག་པོ་ཡོད་ནའི་འདྲ་འདུག་མི་ལ་ཡོན་ཏན་ཡོད་ནའི་འདྲ་འདུག་ག་རེ་ཡིན་ནའི་མ་དགའ་བ་འདྲ་བོ་སླེབས་བསྡད་ཡག་ཅིག་འདུག་ད་དེ་ཕྲག་དོག་ཟེར། ཕྲག་དོག་ཟེར་ཡ་དེ་གི་ད་ཕྲག་དོག་ཉོན་མོངས་ཡིན་ཙང་། ད་དེ་གི་ལྡོག་ཕྱོགས་དེ་ཡི་རང་ཟེར་ཡ་དེ་རེད། ཕྲག་དོག་གི་ལྡོག་ཕྱོགས་ཡི་རང་རེད། ད་ཡི་རང་སྒོམ་དགོས་ཡ་ཅིག་སྒོམ་མེད་ན་ཁེ་བཟང་རེད། དེ་ཡིན་དུས་རྒྱལ་བ་ཤཱཀྱ་ཐུབ་པས་ཡི་རང་སྒོམ་པས་ན་ཕན་ཐོགས་ཡོད་རེད་ཞེས་གསུངས་པ་རེད་ཟེར་འདུག་དེ་རྗེ་རིན་པོ་ཆེ་གི་རྣམ་ཐར་ད་ལྟ་རྟོགས་བརྗོད་བདུད་ལས་མེད་ན་ཡོད་རེད། རེད་བ། རྒྱལ་བས་གསུངས་པའི་དོན་དེ་སྒྲུབ་བྱེད་དང་། རྒྱལ་བས་གསུངས་པ་རེད་ཟེར་ཅིག་དང་ཡི་རང་སྒོམ་པས་ན། དཔེར་ན་ང་ཚོ་དེའི་ལོ་རྒྱུས་འདྲ་བོ་ཞུས་པས་ན་ཡང་ཡི་རང་ཟེར་ཡ་དེ་སངས་རྒྱས་ཀྱིས་ཡག་པོ་རེད་གསུངས་བཞག་པ་དེ་ལོ་རྒྱུས་དེ་ཞུས་པས་ན་སྔོན་མ་དེ། སངས་རྒྱས་མཉན་ཡོད་ལ་བཞུགས་པའི་སྐབས་ཡིན་ས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་པའི་སྐབས་ལ་མང་ཆེ་བཞུགས་ས་དེ་མཉན་ཡོད་རེད། མཉན་ཡོད། ཡུལ་མཉན་ཡོད་ཡིན་དུས་དེ་འདྲ་ཅིག་བཞུགས་པའི་སྐབས་ཡིན་ས་ཡོད། རྒྱལ་པོ་དེའི་སྐབས་ཀྱི་རྒྱལ་པོ་དེ་རྒྱལ་པོ་གསལ་རྒྱལ་ཡིན་ན་ཅིག་རྒྱལ་པོ་གསལ་རྒྱལ་ཟེར་ཡང་སྟོབས་ཆེན་པོ་ཅིག་ཡོད་རེད་བ། དེ་གིས་བཅོམ་ལྡན་འདས་དང་བཅོམ་ལྡན་འདས་དགེ་ཕྲུག་ད་ཉི་མ་བདུན་ཕྲག་གཅིག་ལ་ཞོགས་པ་ལ་ཡང་ཞལ་ལག་ཕུལ་བ་རེད། བསྙེན་བཀུར་ཞུས་པ་རེད། བསྙེན་བཀུར་ཞུས་པའི་སྐབས་དེ་ལ། བསྙེན་བཀུར་ཞུས་བསྡད་དུས་བསྙེན་བཀུར་ཞུས་པའི་སྐབས་དེ་ལ་ད་བཅོམ་ལྡན་འདས་གདན་འདྲེན་ཞུས་སའི་ཁོ་རང་ཚོ་ཞལ་ལག་ཕུལ་སའི་གི་གནས་དེ་ལ། དེ་གི་ད་གནས་ད་མཆོད་པ་ཕུལ་ས་ང་ཚོ་ཡིན་ན་མཆོད་ཁང་འདྲ་པོ་ཅིག་ཡོང་གི་རེད་བ། མཆོད་ཁང་འདྲ་པོ་དང་ར་བ་འདྲ་པོ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་ནང་ལོགས་མཆོད་པ་ཕུལ་བའི་སྐབས་དེ་ལ་དེའི་ཕྱི་ལོགས་དེ་ལ་སྤྲང་པོ་ཅིག་ཡོད་རེད། སྤྲང་པོ་ཅིག་ཟས་སློང་བར་འགྲོ་མཁན་སྤྲང་པོ་ཅིག་ཡོད་པ་རེད། ཟས་སློང་བར་འགྲོ་བའི་སྤྲང་པོ་དེ་ག་དུས་ཡིན་ནའི་སྦྱིན་བདག་དེ་ལ་ཡང་ད་རྒྱལ་པོ་དེ་ལ་ཡང་ཡི་རང་སྒོམ་གྱི་ཡོད་རེད། ཨ་ཙི་ཡག་ག་ལ་རྒྱལ་པོ་དེ་རེད་བ། སངས་རྒྱས་ཆེ་སངས་རྒྱས་ཀྱི་དགེ་ཕྲུག་འཁོར་དང་བཅས་པ་ལ་ཡང་བསྙེན་བཀུར་ཡག་པོ་ཞུ་གི་འདུག་ཡག་ག་ལ་བསམ་ཡི་རང་སྒོམ་བསྡད་ཀྱི་ཡོད་རེད། ཡི་རང་སྒོམ་བསྡད་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་དེ་གིས་གནང་བཞག་རྒྱུ་གི་དངོས་པོ་དེ་ཚོ་ད་ཟས་དེ་ཚོ་མཆོད་ཚར་བའི་རྗེས་ལ་བསྔོ་བ་མཛད་ཀྱི་ཡོད་རེད། བསྔོ་བ་བསྔོ་བ་ཟེར་དུས་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་ཡོང་དུས་ག་ལ་ཉི་མ་གཉིས་གསུམ་ནང་ད་ཉི་མ་དང་པོ་གཉིས་པ་གསུམ་པ་ཕལ་ཆེར་ཉི་མ་བཞི་ལྔ་ཐུབ་པ་བར་དུ་ལ་ཡ་བསྔོ་བ་དེ་རྒྱལ་པོ་ལ་གནང་མི་འདུག་བ། རྒྱལ་པོའི་ཆེད་དུ་བསྔོ་བ་མཛད་མི་འདུག་བ། རྒྱལ་པོའི་ཆེད་དུ་བསྔོ་བ་མ་མཛད་པ་བྱས་དངོས་གནས་བྱས་ན་མཆོད་པ་ཕུལ་མཁན་དེ་རྒྱལ་པོ་རེད། རྒྱལ་པོ་ལ་རྒྱལ་པོ་ཁོ་རང་གཅིག་ནས་ད་སྟོབས་འབྱོར་ཡག་པོ་ཡོད། ད་མི་ངན་ཆེན་པོ་ཡིན་ཙང་ད་སངས་རྒྱས་དང་སངས་རྒྱས་དགེ་ཕྲུག་གང་ག་ལ་བསྙེན་བཀུར་ཞུ་གི་ཡོད་བསམ་ཏོག་ཙམ་ང་རྒྱལ་འདྲ་པོ་ཡོད་ན། ཏོག་ཙམ་ཅིག་ངས་བྱས་ཡོད་བསམ་པའི་གི་ཅིག་ང་རྒྱལ་འདྲ་པོ་ཅིག་ཡོད་ཡིན་ས་རེད་བ། ཡོད་པ་བྱས། སེམས་པ་དམ་ནག་གི་ཐོག་ནས་ད་བསྙེན་བཀུར་ཞབས་ཏོག་ཞུ་ཡས་ལ་དགའ་བ་སྒོམ་པ་ཅིག་མེད་ཡིན་ས་རེད། ད་ཁོ་རང་ཏོག་ཙམ་ཅིག་ང་རྒྱལ་དང་འདྲེས་ཏེ་ཉིན་ཅིག་སྐབས་འཁེལ་བསྡད་ཡོད་ས་རེད་བ། ད་མ་གིའི་སྒོ་འགྲམ་ལ་བཞུགས་བསྡད་ཡག་གི་སྤྲང་པོ་དེ་ལ་ག་དུས་ཡིན་ནའི་ཡི་རང་སྒོམ་གྱི་ཡོད་རེད་བ། དགའ་བ་སྒོམ་གྱི་ཡོད་རེད། ཨ་ལེ་ཡག་ག་ལ་ཟེར་དུས་ དེ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་དེ་ལ་བསྔོ་བ་མཛད་བཞག་ད། ཁོ་རྗེས་སུ་ཡི་རང་བསྒོམས་པའི་གི་དགེ་རྩ་དེ། ད་དེ་མཆོད་པ་ཕུལ་བཞིན་གྱི་དགེ་རྩ་སྦྱོར་བ་དེ་ལ་མི་དེ་ལ་བསྔོ་བ་མཛད་པ་རེད་ད། ཟས་དེ་གནང་ཡ་དེ་རྒྱལ་པོ་ཕུལ་གྱི་ཡོད་རེད། ཕུལ་གྱི་ཡོད་རེད་བྱས་ནས་དེ་གི་དགེ་རྩ་སྦྱོར་བ་དགེ་རྩ་དེ་སུ་ལ་བསྔོ་བ་མཛད་པ་རེད་ཟེར་ན་སྤྲང་པོ་ལ་བསྔོ་བ་མཛད། སྤྲང་པོའི་ཆེད་དུ་བསྔོ་བ་གནང་འདུག་བ། གནང་ཡོང་དུས་ག་ལ་ད་རྒྱལ་པོ་དེ་ཉི་མ་ལྔ་དྲུག་སླེབས་ཡོང་དུས་ག་ལ་ད་ལྟ་བར་དུ་ལ་ཡ་ངེད་ཀྱི་བསྙེན་བཀུར་ཉི་མ་བདུན་ཕྲག་ཅིག་ད་ཞུ་གི་ཡོད་རེད་བ། ད་ལྟ་འགྲོ་ཚར་སོང་། ཉི་མ་ཁ་ཤས་ཅིག་འགྲོ་ཚར་རེད། ངའི་ཆེད་དུ་སྨོན་ལམ་ཅིག་རྒྱབ་མ་སོང་། ག་རེ་རེད། སངས་རྒྱས་ཀྱིས་ད་མ་གི་ག་རེ་ཟེར་བ། སྤྲང་པོ་དེའི་ཆེད་དུ་བསྔོ་བ་གནང་གི་ཡོད་རེད་ད། གནང་ཡོང་དུས་སུ་བྱ་དགོས་མ་རེད་བ། གནང་གི་ཡོད་རེད། དེ་ཡིན་དུས་ད་རྒྱལ་པོ་དེ་གིས་ཡ་ངའི་ཆེད་དུ་བསྔོ་བ་རྒྱུན་ནས་མཛད་མ་སོང་ག་རེ་རེད་ཟེར་དུས་ག་ལ་ད་རྒྱལ་པོ་དེ་གི་ད་བློན་པོ་ཡོད་རེད་བ། བློན་པོ་དེ་ཚོས་ག་རེ་ཟེར་རེད། འོ་ད་དེ་དེ་འདྲས་ཅིག་ཡིན་གྱི་རེད། དེ་འདྲས་ཅིག་ཡིན་གྱི་རེད་ལབ་རེད། དེ་འདྲས་ག་རེ་རེད་ཟེར་དུས་ད་མ་གི་འོག་གི་སྤྲང་པོ་དེ་གིས་ཡི་རང་སྒོམ་བསྡད་ཡོད་ཀྱི་རེད། ཁོས་བྱས་པ་ཡིན་གྱི་རེད། རོ་ད་ཡི་རང་སྒོམ་ཟེར་ནས་ཁོས་བྱས་པ་ཡིན་གྱི་རེད་ལབ་རེད། ཨ་ནི་ཁོས་བྱས་པ་རེད་ལབ་དུས་ག་ལ་ད་ག་རེ་བྱེད་དགོས་ལབ་དུས་ད་ཁོ་གིས་ད་ཁོ་ལ་ཡང་སྨོན་ལམ་མ་བྱེད་ཡ་ཅིག་ཐབས་ཤེས་ང་ཚོས་བྱེད་ཆོག་རེད་ཟེར་ལབ་དུས་ད་ག་རེ་བྱེད་ཡོད་ལབ་དུས་ག་ལ། དེ་ནས་སང་ཉིན་ཁོ་རྒྱལ་པོ་གི་བློན་པོ་དེ་ད་མི་ཁ་ཤས་ཤིག་མར་ཕྱིན་བྱས་ནས་དེ་ནས་སངས་རྒྱས་ཁོ་བྱས་དེ་ལ་ཡང་ཞལ་ལག་ཕུལ་བའི་སྐབས་དེ་ལ། བློན་པོ་ད་མ་གི་ཕྱི་ལོགས་ལ་ཡོད་དེ་ཡང་སྤྲང་པོ་དེ་ལ་ག་རེ་བྱས་རེད་ཟེར་ན་བློན་པོ་དེ་ཚོ་གིས་སེམས་ནག་བྱེད་དེ་རེད་བ། རྒྱུག་པ་དང་དེ་འདྲས་བཙུགས། རྒྱུག་པ་དེ་འདྲས་བཙུགས་ཁོ་ལ་བརྙས་བསྐུལ་དེ་དུས་ཁོ་སེམས་ཡེངས་བྱས་ནས། སེམས་ཡེངས་དེའི་སྒང་ལ་འགྲོ། དེ་ནས་ཁོ་ཁོང་ཁྲོ་ཟ་བསྡད་ཡོད་རེད་བ། ཁོང་ཁྲོ་ཟ་བྱེད་དུས་དེའི་ཉིན་མོ་དེ་ལ་ད་དེ་རྒྱལ་པོ་དེ་ཚོ་ལ་ཡང་ད་ཡི་རང་སྒོམ་ཡ་དེ་མ་བྱུང་བ་རེད། རྒྱལ་པོ་ལ་ཡང་ཡི་རང་སྒོམ་ཡ་མ་བྱུང་། གང་ཡིན་ཟེར་ན་རྒྱལ་པོ་བློན་པོ་དེ་ཚོ་གིས་དེ་སློང་མོ་བ་དེ་ལ་ཡང་བརྙས་བསྐུལ་དེ་དུས་ཁོ་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་དེ་འདྲ་བྱེད་དུས་དུས་ཁོ་གིས་ད་རྗེས་སུ་ཡི་རང་སྒོམ་ཡ་མ་བྱུང་ཙང་ད་དེའི་ཉིན་མོ་དེ་ནས་ད་རྒྱལ་པོ་ལ་ཡང་སངས་རྒྱས་ཀྱིས་སྨོན་ལམ་བསྐྱོན་པ་རེད་ད། བྱས་ཙང་ཡི་རང་སྒོམ་པ་ཡིན་ན་ཡག་པོ་ཡོད་རེད་གསུང་ཡ་དེ་ད་དེ་ནས་ལུང་ད་དེ་ལོ་རྒྱུས་དེ་ནས་འཕྲོས་པ་རེད་རོ། ལོ་རྒྱུས་དེ་ནས་རྗེས་སུ་ཡི་རང་སྒོམ་པ་ཡིན་ན་ཕན་ཡོན་ཆེན་པོ་ཐོབ་ཀྱི་ཡོད་པ་དེ་ལོ་རྒྱུས་དེ་ནས་འཕྲོས་པ་རེད། དེ་ཡིན་དུས་ད་ང་ཚོ་ཡི་རང་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་བ། རང་གཞན་གྱི་དགེ་རྩ་ལ་ཡི་རང་སྒོམ་ཡ་དེ་གལ་ཆེན་པོ་རེད། ད་བཞི་པ་དེ་རྗེས་སུ་ཡི་རང་། ལོ་རྒྱུས་དང་འབྲེལ་ནས་ཕལ་ཆེར་ང་ཚོས་རྗེ་རིན་པོ་ཆེས་གསུངས་ཡོད། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་ཡ་དེ་ཡི་རང་དེ་དགེ་བ་མི་གཞན་གྱི་དགེ་བ་ལ་ཡི་རང་སྒོམ་པ་དང་རང་གི་དགེ་བ་ལ་ཡི་རང་སྒོམ་པ་དེ་ཡག་པོ་རེད་གསུངས་པ་སངས་རྒྱས་ཀྱིས་གསུངས་ཡོད་རེད། ད་གསུང་ཡ་དེ་བས་ལོ་རྒྱུས་དེ་དང་འབྲེལ་བའི་ཐོག་ནས་དེའི་སྐབས་ལ་གསུངས་མིན་འགྲོ་རེད་བ། དེའི་སྐབས་ལ་གསུངས་ཡིན་ས་རེད་ད། ལོ་རྒྱུས་དེ་དེ་འདྲ་ཅིག་རེད་ད། འོ་འདུག་སེ་བྱས། རྗེས་སུ་ཡི་རང་གལ་ཆེན་པོ་ཡིན་པ་བྱས། བཞི་པ་དེ་བྱས། རྗེས་སུ་ཡི་རང་བའི་མཆོད་པ། དེ་ནས་དེའི་གཞུག་གུ་ལ། དེ་ནས་བླ་མ་དང་། ད་བླ་མ་དང་དེ་ཚོ་ལ་ཡ། རང་གི་སྐྱབས་ཡུལ་རྣམས་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཞུ་ཡ་དེ་ཆོས་འཁོར་བསྐོར་བ་དེ་ལྔ་པ་དེ་བྱས་ད། ཆོས་འཁོར་བསྐོར་བ་བསྐུལ་རོགས་ལྔ་པ་དེ་བྱས། མཁྱེན་སོང་ང་། རང་གི་རྩ་བའི་བླ་མ། ད་རང་ལ་ཡང་བླང་དོར་གྱི་གནས་སྟོན་གྱི་དགེ་བའི་བཤེས་གཉེན་བླ་མ་སུ་དང་སུ་ཡིན་ན་ཡང་དེ་ཚོ་ཆོས་འཁོར་བསྐོར་རོགས་བྱེད་ཟེར་ཡ་ཞུ་བ་ཕུལ་ཡ་དེ། ད་གསོལ་བ་བཏབ་ཡ་དེ། མཆོད་པའི་ལྔ་པ་དེ་བྱས་རེད་བ། ག་རེ་ཟེར་ཆོས་འཁོར་བསྐོར་བ་བསྐུལ་བའི་མཆོད་པ་དེ་བྱས། དེ་ནས་དེའི་གཞུག་གུ་ལ། ད་བླ་མ་ཡུན་རིང་པོ་བཞུགས་དགོས་པ་རེད། སོ་སོའི་ཆེད་དུ་བསྟན་པ་དང་འགྲོ་བའི་དོན་ཡུན་རིང་དེའི་ཆེད་དུ་ད་བླ་མ་སྐུ་ཚེ་རིང་དགོས་ཀྱི་ཡོད་རེད་བ། རིང་དགོས་དུས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་གསོལ་བ་འདེབས་པའི་མཆོད་པ་དེ་བྱས། ད་དྲུག་པ་དེ་ཆགས་སོང་། ད་བདུན་པ་དེ། བདུན་པ་དེ་བསྔོ་བ་རེད། བསྔོ་བ། ད་བསྔོ་བ་དེ་ད་བསྔོ་བ་སྨོན་ལམ་བྱེད་ཡ་དེ་རེད། ད་བསྔོ་བ་སྨོན་ལམ་བྱེད་ཡ་དེ་ང་རང་ཚོ་བསྔོ་བ་སྨོན་ལམ་བྱེད་སྟངས་དེ་དཔེ་རྒྱ་ཆུང་ཆུང་ཅིག་སོ་སོ་རང་དང་འབྲེལ་བའི་གི་བསྔོ་བ་སྨོན་ལམ་མ་གཏོགས་བྱེད་ཤེས་ཀྱི་མི་འདུག་ག། བྱེད་མ་ཤེས་དུས་ང་ཚོ་བསྔོ་བ་སྨོན་ལམ་ཡག་ཤོས་ནང་ནས་ཡག་ཤོས་དེ་མཆོག་ཏུ་གྱུར་པ་དེ་ང་ཚོ་བཟང་སྤྱོད་སྨོན་ལམ་ཆགས་ཀྱི་ཡོད་རེད། ད་བཟང་སྤྱོད་སྨོན་ལམ་ནང་ལོགས་ལ་ཚིགས་བཅད་གཉིས་ཡོད་རེད་བ། ད་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཡིན་དུས་སློབ་དཔོན་ཞི་བ་ལྷ་གིས་བསླབ་བཏུས། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བསླབ་བཏུས་ཀྱི་འགྲེལ་བ་རྩ་བ་དང་འགྲེལ་བའི་ནང་ལོགས་ལ་ད་ལྟ་འདི་དྲངས་ཡོད་རེད། བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་ནམ་རྒྱུན་ང་ཚོས་བགྲངས་བསྡད་ཡ་ཅིག་ཡོད་པ། ནམ་རྒྱུན་སྐྱོར་བསྡད་ཡ་ཅིག་ཡོད་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ཡ་ཚིགས་བཅད་གཉིས་པོ་དེ་སྐྱོར་བས་ན་ཧ་ལས་པ་ཡག་པོ་ཡོད་རེད་གསུངས། བསྔོ་བ་ཡག་ཤོས་ཡིན་གསུངས་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེའི་བསླབ་བཏུས་ནང་ལོགས་ལ་བཟང་སྤྱོད་སྨོན་ལམ་གྱི་སྨོན་ལམ་ ད་ཤོག་གུ་མང་པོ་ཅིག་ཡོད་རེད། དེའི་ནང་གི་ནང་སྒྲུབ་བྱས་ནས་ཚིགས་བཅད་གཉིས་དེ་ཚུར་གཏོང་གནང་ཡོད་རེད། ད་དེ་ང་ཚོ་གིས་དེ་ནས་ཚུར་ལེན་བྱས་ནས་ང་ཚོས་ད་ནམ་རྒྱུན་ཆོས་སྤྱོད་དེ་ཚོའི་ནང་ལོགས་ལ་རྟག་པར་འདོན་བསྡད་དེ་རེད། དེ་ཡིན་དུས་ང་ཚོ་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ཚིགས་བཅད་འདི་གཉིས་འདོན་ན་ཡག་པོ་ཡོད་རེད། རེད་བ། བྱང་ཆུབ་དང་པོ་དེ་ཚིགས་བཅད་དང་པོ་དེ་བྱང་ཆུབ་སེམས་དཔའ་བྱམས་འཇམ་དབྱངས་ལ་སོགས་པ་ཉེ་བའི་སྲས་བརྒྱད་ཀྱི་སྨོན་ལམ་གྱི་རྗེས་སུ་འཇུག་ནས་སྨོན་ལམ་རྒྱག་ཡ་དེ་རེད། བྱང་ཆུབ་སེམས་དཔའ་རྒྱལ་བའི་ཉེ་བའི་སྲས་བརྒྱད་ཟེར་གྱི་འདུག་འོ་ཁོང་རྣམ་པ་ཚོ་སྨོན་ལམ་ག་རེ་རྒྱག་འདི་ག་རང་ཡིན་ཟེར་ཡ་གཅིག་བྱས། གཉིས་པ་དེ་ནི་དུས་གསུམ་གྱི་སངས་རྒྱས་ཀྱི་སྨོན་ལམ་ག་རེ་སྐྱོན་པ་འདི་ག་རང་ཡིན་ཟེར་ཡ་ཅིག་ད་ཁོང་རྣམ་པ་ཚོ་རྗེས་སུ་སྨོན་ལམ་རྒྱག་ཤོག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་སྨོན་ལམ་འདི་ཟབ་པོ་རེད། དེ་འདྲ་ཡིན་ཙང་ང་ཚོ་བསྔོ་བ་སྨོན་ལམ་ཟེར་ཡ་དེ་བསྔོ་བའི་སྨོན་ལམ་དེ་དེ་བརྒྱབ་ན་ཡག་ཤོས་རེད། རེད་བ། ཚིགས་བཅད་དེ་སྐྱོར་ན་ད་འགྲིག་པ་རེད། དེ་འདྲ་ཡིན་ཙང་ད་དེ་རིང་ཐ་མ་ད་བཤགས་པའི་མཆོད་པ། རྗེས་སུ་ཡི་རང་བའི་མཆོད་པ། དེ་ནས་ཆོས་འཁོར་བསྐོར་རོགས་ཞེས་གསོལ་བ་བཏབ་པའི་མཆོད་པ། དེ་ནས་མྱ་ངན་ལས་མི་འདའ་བ་གསོལ་བ་བཏབ་པའི་མཆོད་པ། ཡོངས་སུ་བསྔོ་བའི་མཆོད་པ་བྱས་ནས་ད་མཆོད་པ་བདུན། རེད་བ། བཟང་སྤྱོད་ཡན་ལག་བདུན། བཟང་སྤྱོད་སྨོན་ལམ་ལས་གསུངས་པའི་མཆོད་པ་ཡན་ལག་བདུན་པོ་ངོ་སྤྲོད་ཕྲན་བུ་འདྲ་བོ་ཞུས་ན་འདུག་ས་རེད། རེད་བ། ད་ཕྲན་བུ་འདྲ་བོ་ཞུས་ན་ད་དེ་འདྲའི་ཡང་མཁས་པ་སུ་ཅིག་གིས་བླ་མ་སྐྱེས་བུ་དམ་པ་གཞན་དང་གཞན་གསུངས་བཞག་བཞག་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ལ་གསན་གིན་གསན་གིན་གནང་བྱས་ནས་དེ་ཚོ་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡན་ལག་བདུན་གྱི་ཐོག་ནས། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར། ད་ཚོགས་བསགས་ཡ་ཡིན་ན་དེའི་ནང་ད་འདུས་བསྡད་ཡོད་རེད། སྒྲིབ་པ་སྦྱང་ཡ་ཡིན་ན་དེའི་ནང་འདུས་བསྡད་ཡོད་རེད། དགེ་བ་སྤེལ་ཡ་ཡིན་ན་དེའི་ནང་འདུས་བསྡད་ཡོད་རེད། དགེ་བ་སྤེལ་ཏེ་དཀའ་ལས་རྒྱག་མ་དགོས་དགེ་བ་སྒྲུབ་ཡ་ཡིན་ན་ད་དེའི་ཡན་ལག་བདུན་ནང་ཡན་ལག་བདུན་པོ་དེ་ནང་འདུས་བསྡད་ཡོད་རེད། མཆོད་པ་རྣམ་པ་བདུན་པོ་དེ་ནང་འདུས་བསྡད་ཡོད་རེད། དེ་ཡིན་དུས་དེ་སྡེ་ཚན་བདུན་པོ་དེ་དང་གཅིག་འབྲེལ་བའི་ཐོག་ནས་ང་ཚོ་སྒྲིབ་པ་སྦྱང་ཚོགས་བསགས་པ་བྱས་པས་ན་ནུས་པ་ཆེ་ཡ་ཅིག་དང་འགྱུར་ཆེ་ཡ་ཅིག་ཡོད་རེད། དེ་འདྲ་གསུང་གི་འདུག་བ། ནམ་རྒྱུན་བསགས་སྦྱང་གི་གནད་བསྡུས་པ་ཟེར་གི་འདུག་བ། འོ་ད་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ད་དེ་ཡན་ལག་བདུན་ངོ་སྤྲོད་འདྲ་པོ་ཕྲན་བུ་ཞུས་ན་འདུག་སེ་ཡིན། རེད་བ། འདུག་སེ་བྱས། འོ་འདུག་སེ་བྱས། ད་དེ་ཡིན་དུས་ད་དེ་ང་ཁ་སང་དེ་བྱང་ཆུབ་ལམ་སྒྲོན་གྱི་རྩ་བའི་གི་ད་མཚམས་དེ་ནས་འཕྲོས་བཤད་འདྲ་པོ་འདུག་སེ་རེད། རྩ་བའི་གི་མཚམས་ད་ཁ་སང་ངས་ཁ་སང་ཞུས་སོང་ང་། བྱང་ཆུབ་ལམ་སྒྲོན་གྱི་རྩ་བ། ཚིགས་བཅད་བྱས་ན་ཚིགས་བཅད་བརྒྱད་པ་ཡིན་ཟེར་ཡོད། འོ་བརྒྱད་པ་དེ་ནས་ད་ཡན་ལག་བདུན་པའི་གི་བཤད་པ་འདྲ་པོ་ཟེར་གི་རེད། ད་ངོ་སྤྲོད་འདྲ་པོ་ཕྲན་བུ་ཅིག་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ད་གཞན་དམིགས་བསལ་ཞུ་ཡ་མི་འདུག།